This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོའི་བོད་ཟླ་དང་པོའི་ཚེས་28དང་། སྤྱི་ལོ་2018ལོའི་སྤྱི་ཟླ་3པའི་ཚེས་15། རེས་གཟའ་ཕུར་བུའི་ཉིན་གྱི་གཏམ་གླེང་ཞལ་པར་གྱི་ལེ་ཚན་འདིའི་ནང་། ས་བྱི་ཞི་རྒོལ་ཆེན་མོ་འདི་ཐོན་རྗེས་ལོ་ངོ་10ཕྱིན་པའི་སྐབས་འདིར། བོད་ཀྱི་མདོ་སྨད་ཁུལ་དུ་ལས་འགུལ་རྗེས་མཐུན་དང་། བོད་ས་ཡོངས་ནང་ཁྱབ་པའི་ལས་འགུལ་འདིར་ཕྱིར་དྲན་ཞུས་པ་ཞིག་སྙན་སྒྲོན་ཞུ་རྒྱུ་བཅས། གསན་མཁན་རྣམ་པ་ཚོར་འཚམས་འདྲི་ཞུ་བ་དང་ཆབས་ཅིག་དེ་རིང་གི་ལས་རིམ་ཁག་རིམ་པས་ངོ་སྤྲོད་ཞུ་གི་ཡིན། སྔོན་དེ་རིང་གི་གསར་འགྱུར་ཁག་སྙན་སྒྲོན་ཞུ་གནང་གི་རེད། ཚེ་བརྟན་རྡོ་རྗེ་ལགས་དང་ཕྲན་ངག་དབང་ཆེན་པོ་གཉིས་ནས་ད་རིང་གི་གསར་འགྱུར་ཁག་སྙན་སྒྲོན་ཞུ་གི་ཡིན། ཟླ་བ་འདིའི་ཕྱི་ཚེས་14ཉིན་ནས་བཟུང་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པ་དབུ་འཛུགས་གནང་ནས། གཙོ་བོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་སྤྱི་ལོ་2018ལོ་དང་19ལོའི་སྔོན་རྩིས་སྐོར་ལ་བགྲོ་གླེང་གནང་བཞིན་ཡོད་པ་རེད་འདུག་ཕྱི་ཚེས་14ཉིན་གྱི་སྔ་དྲོར་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པ་དེ་དབུ་འཛུགས་གནང་ཡོད་པ་དང་། ཚོགས་ཐོག་ཏུ་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་རྣམ་གཉིས་ཀྱིས་གཙོས་པའི་སྤྱི་འཐུས་རྣམ་པ་དང་། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གཙོས་པའི་བཀའ་བློན་རྣམ་པ། དེ་བཞིན་ཟུར་ཉན་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་གི་དྲུང་ཆེ་རྣམ་པ་སོགས་ཕེབས་ཡོད་པ་རེད། ཐེངས་འདིའི་ཚོགས་དུས་ཐོག་ལས་ཉིན་དང་པོའི་སྔ་དྲོར་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་འཆར་ཁག་གསུམ་སྤྱི་མོས་གཏན་འབེབས་གནང་ཡོད་པ་དང་། དེ་བཞིན་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་དོན་ཚན་བདུན་ཅན་ཞིག་སྒྲོག་སྦྱང་གནང་བ་དང་འབྲེལ། སྤྱི་འཐུས་ཁག་ཅིག་ནས་བོད་ནང་གི་ཛ་དྲག་གནས་སྟངས་དང་བཙན་བྱོལ་ནང་གི་གནས་སྟངས་སོགས་ཀྱི་ཐོག་ལ་བགྲོ་གླེང་གནང་ཡོད་པ་ལྟར། ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ནས་དབུ་འཛུགས་ཀྱི་གསུང་བཤད་གནང་བའི་སྐབས། ང་ཚོ་སྲིད་དོན་གྱི་སྐྱབས་བཅོལ་བ་ཞིག་ཡིན་ཙང་། ང་ཚོས་ལས་འགན་སྒྲུབ་དགོས་པ་མང་པོ་ཞིག་ཡོད་པའི་ནང་ནས་གཙོ་ཆེ་བ་དེ་བོད་དོན་བདེན་མཐའ་གསལ་རྒྱུའི་ཆེད་དུ་ལས་འགན་ཆགས་ཡོད་པ་དང་། རྒྱ་ནག་ནང་གི་ཆབ་སྲིད་འགྱུར་འགྲོས་དང་རྒྱལ་སྤྱིའི་ཐོག་གི་བོད་དོན་གནས་བབ་བཅས་ལ་བརྟེན་ནས་ནུས་པ་གཅིག་ཏུ་སྒྲིལ་དགོས་པའི་དུས་ལ་སླེབས་ཡོད་པ་གསུངས་ཡོད་པའི་གནས་ཚུལ་ཐོན་བཞག་འཛམ་གླིང་ཁྱོན་ཡོངས་སུ་སྙན་གྲགས་ཤིན་ཏུ་ཆེན་པོ་ཡོད་པའི་དངོས་ཁམས་རིག་པའི་ཚན་རིག་པ་སི་ཊི་ཕེན་ཧའོ་ཀིང་ཁ་ས་འདས་གྲོངས་སུ་གྱུར་བས། ཁོང་གིས་སློབ་ཁྲིད་གནང་ས་དབྱིན་ཇིའི་ཁེམ་བྷྲིཇ་གཙུག་ལག་སློབ་གྲྭ་ཆེན་མོའི་དགེ་ལས་སློབ་ཕྲུག་རྣམས་ཀྱིས་མྱ་ངན་གུས་འདུད་ཞུས་འདུག་འདས་པོ་སི་ཊི་ཕེན་ཧའོ་ཀིང་ནི་དུས་རབས་21པའི་ཚན་རིག་པ་སྐད་གྲགས་ཆེ་ཤོས་ཤིག་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་པ་མ་ཟད། ཁོང་ནི་བསམ་བློའི་དཔྱད་ཞིབ་པ་ཞིག་ཀྱང་ཡིན་པ་ལྟར། ཁོང་གིས་ད་བར་ཚན་རིག་གིས་གཙོས་པའི་དོན་གནད་མང་པོའི་ཐོག་དཔེ་དེབ་བྲིས་རྩོམ་དང་། འཛམ་གླིང་གང་སར་གཏམ་བཤད་གནང་བར་བསྐྱོད་པ། ལོ་མང་པོའི་རིང་ཁེམ་བྷྲིཇ་གཙུག་ལག་སློབ་གྲྭ་ཆེན་མོའི་དགེ་རྒན་གནང་བ་སོགས་ཀྱི་ཐོག་ནས། འཛམ་གླིང་ཁྱོན་ཡོངས་སུ་མང་ཚོགས་ཀྱི་བསམ་བློའི་ཐོག་ཤུགས་རྐྱེན་ཆེན་པོ་འཇོག་མཁན་ཞིག་ཡིན་པ་དེ་ལྟར་ཡང་། ཁོང་ལ་དགུང་ལོ་ཆུང་དུས་ནས་དབང་པོ་སྐྱོན་ཅན་གྱི་ནད་གཞི་ཕོག་སྟེ། འདས་པའི་མི་ལོ་50ཙམ་འཕྲུལ་འཁོར་ལྡན་པའི་རྐུབ་སྟེགས་ཐོག་ཕན་ཚུན་འགྲོ་སྐྱོད་བྱེད་དགོས་པ་བྱུང་བ་མ་ཟད། རྒྱུན་ལྡན་ལྟར་སྐད་ཆ་ཡང་ཤོད་མ་ཐུབ་པའི་གནས་སྟངས་འོག་བཞུགས་དགོས་པ་བྱུང་ཡོད་པ་རེད། ཁ་ས་སྐུ་ཚེ་མ་ཟིན་པའི་དངོས་ཁམས་རིག་པའི་ཚན་རིག་པ་གྲགས་ཅན་སི་ཊི་ཕེན་ཧའོ་ཀིང་ནི་དབྱིན་ཇིའི་མི་སེར་ཞིག་ཡིན་པ་དང་། འདས་གྲོངས་སུ་གྱུར་བའི་སྐབས་ཁོང་དགུང་ལོ་76ལ་ཕེབས་འདུག་ཅིང་། ཁ་ས་ཁོང་འདས་གྲོངས་སུ་གྱུར་བའི་གནས་ཚུལ་ཕྱིར་བསྒྲགས་བྱུང་བའི་རྗེས། ཁོང་གིས་སློབ་ཁྲིད་གནང་ས་ཁེམ་བྷྲིཇ་གཙུག་ལག་སློབ་གྲྭ་ཆེན་མོ་ཙམ་མ་ཟད། འཛམ་གླིང་གང་སར་མྱ་ངན་གུས་འདུད་ཞུ་མཁན་བྱུང་ཡོད་འདུག་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་ཕྱི་སྲིད་དྲུང་ཆེ་རེག་སི་ཊི་ལར་སན་མཆོག་གློ་བུར་དུ་ལས་གནས་ནས་ཕྱིར་འཐེན་གནང་བར་བརྟེན་ནས། ཨ་རིའི་སྲིད་འཛིན་དང་བྱང་ཀོ་རི་ཡའི་འགོ་ཁྲིད་དབར་གྱི་འབྲེལ་བ་དང་གྲོས་མོལ་གནང་འཆར་ཡོད་པ་དེ་ཤུགས་རྐྱེན་མི་ཡོང་བའི་རེ་བ་བྱེད་ཀྱི་ཡོད་པ་རྒྱ་ནག་ཕྱོགས་ནས་གསུངས་ཡོད་པའི་གནས་ཚུལ་འདུག་རེས་གཟའ་ལྷག་པའི་ཉིན་AFPགསར་ཁང་གིས་གནས་ཚུལ་སྤེལ་བའི་ནང་། རེག་སི་ཊི་ལར་སན་ལ་རྒྱ་ནག་གཞུང་གིས་བཟང་ཕྱོགས་ཀྱི་ལྟ་འཛིན་འཛིན་གྱི་ཡོད་པའི་སྐོར་བཀོད་འདུག་ཉིན་ཤས་སྔོན་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་ཕྱི་སྲིད་དྲུང་ཆེའི་ལས་གནས་ནས་གནས་དབྱུང་བཏང་པའི་ཊི་ལར་སན་མཆོག་གིས་རྒྱ་ནག་ལ་སྐྱོན་བརྗོད་ཐེངས་མང་གནང་གི་ཡོད་ན་ཡང་། གསར་དུ་བསྐོ་གཞག་གནང་པའི་ཨ་རིའི་དབུས་གསང་བའི་ལས་ཁུངས་ཀྱི་འགན་འཛིན་ཟུར་པ་མེག་ཕོམ་ཕེའོ་ལགས་ལས་ཀྱང་ཊི་ལར་སན་ལ་རྒྱ་ནག་ཕྱོགས་ནས་དགའ་བ་བྱེད་ཀྱི་ཡོད་པ་རེད། གསར་དུ་བསྐོས་པའི་ཨ་རིའི་ཕྱི་སྲིད་དྲུང་ཆེ་མེག་ཕོམ་ཕེའོ་ལགས་ནི་ཌོ་ནལ་ཊམ་མཆོག་གི་གྲོགས་པོ་རྙིང་པ་ཞིག་ཡིན་པ་དང་། ཕྱི་འབྲེལ་ཐད་ནས་ཀྱང་ཌོ་ནལ་ཊམ་མཆོག་དང་དགོངས་ཚུལ་གཅིག་པ་ཡིན་ཞིང་། མེག་ཕོམ་ཕེའོ་མཆོག་གིས་རྒྱ་ནག་ལ་སྐྱོན་བརྗོད་དྲག་པོ་གནང་མཁན་ཞིག་ཀྱང་ཡིན་པ་རེད་འདུག་དེ་འདྲ་སོང་ཙང་གནད་དོན་དབྱེ་ཞིབ་པ་ཚོས་རེག་སི་ཊི་ལར་སན་མཆོག་ལ་རྒྱ་ནག་ཕྱོགས་ནས་རེ་བ་བྱེད་པའི་རྒྱུ་མཚན་དེ་ནི། རེག་སི་ཊི་ལར་སན་མཆོག་ཁོང་མ་མཐར་ཡང་ ཨ་རིའི་དེ་སྔའི་ཕྱི་སྲིད་དེ་རྒྱུན་མཐུད་ནས་གནང་མཁན་ཞིག་ཡིན་པ་དང་། མེག་ཕོམ་ཕེའོ་མཆོག་ནི་དེ་དང་མི་འདྲ་བར་ཌོ་ནལ་ཊམ་མཆོག་གི་གནང་སྟངས་ནང་བཞིན་མཁྲེགས་འཛིན་གནང་མཁན་ཞིག་ཡིན་པ་སོང་ཙང་། ཨ་རི་དང་རྒྱ་ནག་གི་འབྲེལ་བའི་ཐད་ལ་སྔར་ལས་མཁྲེགས་འཛིན་གྱི་ལངས་ཕྱོགས་འཛིན་སྲིད་པར་རྒྱ་ནག་ཕྱོགས་ནས་དོགས་པ་གནང་གི་ཡོད་པ་སོགས་གནས་ཚུལ་སྤེལ་བའི་ནང་བཀོད་བཞག། རྒྱ་ནག་ནང་སེམས་ཅན་ལྷས་རར་བཅུག་པ་ནང་བཞིན་བཙན་ཤེད་ཀྱི་ཐོག་ནས་མི་མང་གློག་བརྙན་བསྟན་སའི་ཚོགས་ཁང་དུ་བཅུག་སྟེ། རྒྱ་ནག་དམར་ཤོག་ཚོགས་པ་དང་ཞི་ཅིན་ཕིང་ལ་ཆེ་བསྟོད་ཀྱི་དྲིལ་བསྒྲགས་ཀྱི་གློག་བརྙན་ཞིག་ལྟ་རུ་འཇུག་གི་ཡོད་འདུག། དེ་ཡང་ངོ་མཚར་ཅན་གྱི་རྒྱ་ནག་ཟེར་བའི་དྲིལ་བསྒྲགས་ཀྱི་གློག་བརྙན་དེའི་ནང་། རྒྱ་ནག་གི་དམག་དཔུང་དེང་རབས་ཅན་དུ་འགྱུར་བཞིན་ཡོད་པ་དང་། རྨང་གཞིའི་འཛུགས་སྐྲུན་ཡར་རྒྱས་འགྲོ་བཞིན་པ། མཁའ་དབྱིངས་འགྲུལ་སྐྱོད་ཀྱི་ལས་གཞི་གོང་འཕེལ་གཏོང་བཞིན་པ་བཅས་ལ་བསྔགས་བསྟོད་དང་། དེ་བཞིན་རྗེས་ལུས་ཐེབས་པའི་བོད་དང་ཤར་ཏུར་ཀི་སི་ཐན་བཅས་ཀྱི་ནང་དུའང་དཔལ་འབྱོར་ཡར་རྒྱས་འགྲོ་བཞིན་ཡོད་པར་བརྟེན། བོད་དང་ཤར་ཏུར་ཀི་སི་ཐན་གྱི་མི་མང་ཚོས་རྒྱ་ནག་དམར་ཤོག་ཚོགས་པར་བཀའ་དྲིན་བསམ་ཤེས་ཆེན་པོ་བྱེད་ཀྱི་ཡོད་པ་སོགས་ཀྱི་རྫུན་བཟོའི་དྲིལ་བསྒྲགས་ཡོད་པའི་གློག་བརྙན་དེ་ལྟ་བར། རྒྱ་ནག་རྒྱལ་ཡོངས་སུ་གཞུང་གི་ལས་བྱེད་དང་ཁེ་གཉེར་ལས་ཁང་གི་ལས་མི་སོགས་སྡེབ་གཅིག་གིས་བྱེད་ཀྱི་ཡོད་པར་བརྟེན། ད་ཆ་གློག་བརྙན་དེ་ད་བར་བྱུང་མྱོང་མེད་པའི་ལྟ་མཁན་མང་ཤོས་དང་ཡོང་འབབ་ཆེ་ཤོས་ཤིག་ལ་གྱུར་ཡོད་འདུག། སོག་ཡུལ་ནང་ད་ལོ་དགུན་དུས་གྲང་ངར་ཆེ་བའི་ཕྱུགས་ཟོག་འབུམ་བདུན་བརྒལ་བ་རྐྱེན་འདས་ཕྱིན་པ་དེ་ནི་ཕྱི་ལོ་2011་ལོ་ནས་བཟུང་ཕྱུགས་ཟོག་རྐྱེན་འདས་ཕྱིན་པའི་གྲངས་ཀ་མང་ཤོས་དེ་ཡིན་པའི་གནས་ཚུལ་འདུག། རོའི་ཊར་གསར་ཁང་གིས་རེས་གཟའ་ལྷག་པའི་ཉིན་གནས་ཚུལ་སྤེལ་བ་ལྟར་ན། ད་ལྟའི་ཆར་སོག་ཡུལ་རྒྱལ་ཁབ་ནང་གནམ་གཤིས་དེ་ནི་ནམ་དུས་དགུན་ཁ་ནང་བཞིན་གྲང་ངར་ཆེན་པོ་ཡོད་པ་དང་། གངས་བབས་ནས་སེམས་ཅན་འཚོ་གནས་ཐུབ་རྒྱུར་དཀའ་ངལ་འཕྲད་བཞིན་ཡོད་པའི་སྐོར་བཀོད་འདུག། ད་ལོ་ལོ་ན་38་ཟིན་པའི་མིང་ལ་ཨོ་ལན་བ་ཐར་ཟེར་བ་ཞིག་གིས་བརྗོད་ཡག་ལ། རྟ་ལང་ལངས་པར་འཁྱག་ཤི་ཐེབས་པ་མིག་གིས་མཐོང་བྱུང་། ད་ལོའི་གྲང་ངར་དེ་ནི་ཧ་ཅང་གི་ཚབས་ཆེན་པོ་འདུག་ཅེས་བརྒྱུད་ལམ་ཐོག་བཀོད་བཞག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་ད་རིང་གི་གསར་འགྱུར་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གཏམ་གླེང་གི་ལེ་ཚན་དེ་ད་ལྟ་དབུ་འཛུགས་ཞུ་གི་ཡིན། ལེ་ཚན་དེའི་ནང་གནད་དོན་འདྲ་མིན་ཐོག་ས་ཕྱོགས་གང་སར་བཞུགས་པའི་འབྲེལ་ཡོད་མི་སྣ་དང་ལྷན་དུ་ཞིབ་ཕྲ་བགྲོ་གླེང་ཞུ་གི་ཡོད་པས། གསན་མཁན་རྣམ་པ་ཚོས་ལེ་ཚན་དེའི་ནང་མཉམ་ཞུགས་གནང་འདོད་ཡོད་ན། ཐད་ཀར་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ལགས་སུ་འབྲེལ་བ་གནང་རོགས་གནང་། www.rfa.org་དེའི་ཐོག་ལ་ཨང་གྲངས་ཡོད་པས། རྣམ་པ་ཚོས་ཁྱེད་རང་ཚོས་གསུང་འདོད་ཡོད་པའི་གནད་དོན་ཁག་རེས་གཟའ་ཟླ་བ་ནས་པ་སངས་བར་དུ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་སྔ་དྲོའི་ཆུ་ཚོད་10་པ་ནས་11་བར་དུ་འབྲེལ་བ་གནང་རོགས་གནང་། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། འདི་ང་ཚོ་གཏམ་གླེང་ཞལ་པར་གྱི་ལེ་ཚན་འདི་ཡིན། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ཡིན། ད་རིང་གི་ང་ཚོའི་ལེ་ཚན་འདིའི་ནང་ལོགས་ལ་ཡང་ས་བྱི་ཞི་རྒོལ་ཆེན་མོ་འདི་ད་ལོ་10་ཏག་ཏག་ཕྱིན་པའི་སྐབས་དེ་ནི་ང་ཚོའི་ལེ་ཚན་ནང་ལོགས་ལ་ད་བོད་ཀྱི་ས་གནས་ཁག་ནང་ཐོན་པའི་གནས་ཚུལ་འདི་གའི་ལ་ནི་ཕྱིར་དྲན་ཅིག་ཞུ་གི་ཡིན་ལ། ད་རིང་ང་ཚོའི་ལེ་ཚན་ནང་ལོགས་ལ་བཞུགས་སྒར་རྡ་རམ་ས་ལར་ཡོད་པའི་ཀིརྟི་གྲྭ་ཚང་གི་ནི་བོད་གནས་འབྲེལ་མཐུད་པ་སྐུ་ཞབས་ཀ་ཉག་ཚེ་རིང་ལགས་གདན་འདྲེན་ཞུས་ཡོད་ལ། ད་སྐུ་ཞབས་ཀ་ཉག་ཚེ་རིང་ལགས་ནས་ཡིན་ནའི་ཡང་སྤྱི་ལོ་2008་ཀྱི་ལོ་ལ་བོད་ནང་ལོགས་ལ་བོད་མི་ཚོས་ཡང་ངོ་རྒོལ་གྱི་ལས་འགུལ་གཞི་རྒྱ་ཆེན་པོ་ཅིག་ཐོན་ཡོད་དུས། སྐབས་དེ་དུས་ཀྱི་གནས་ཚུལ་དང་ཨ་ནི་དེའི་རྗེས་ལ་ཡིན་ནའི་རིམ་པས་བྱས་བོད་ནང་ལོགས་ལ་ཡང་ལས་འགུལ་མང་པོ་ཅིག་ཐོན་ཡོད་རེད། འདི་གས་ཀྱི་ཐོག་ལ་ཉམས་ཞིབ་དང་ཨ་ནི་གནས་ཚུལ་འདི་གས་ལ་རྒྱུས་མངའ་གཏིང་ཟབ་པོ་ཅིག་གནང་ཡོད་དུས། ད་ས་བྱི་ཞི་རྒོལ་ཆེན་མོ་དེ་ལོ་10་ཏག་ཏག་འགྲོ་གི་ཡོད་དུས། ཨ་ནི་འདས་པའི་ལོ་10འི་ནང་ལོགས་ལ་ཡང་བོད་ནང་གི་ལས་འགུལ་འདི་གས་ཀྱི་ཐོག་ནས་ཡང་ཐོན་པའི་ཤུགས་རྐྱེན་དང་ཨ་ནི་འབྲེལ་ཡོད་ཀྱི་གནས་ཚུལ་གྱི་ཐོག་ལ་ཕྱིར་དྲན་དང་སྦྲགས་བྱས་ང་ཚོ་སྐུ་ཞབས་ཀ་ཉག་ཚེ་རིང་ལགས་ནས་དབྱེ་ཞིབ་ཅིག་གནང་རོགས་གནང་ཞུ་གི་ཡིན། སྐུ་ཞབས་ཀ་ཉག་ཚེ་རིང་ལགས་དེ་རིང་ལེ་ཚན་ནང་ཕེབས་པར་ཐུགས་རྗེ་ཆེ། ལགས་སོ། སྒྲོལ་དཀར་ལགས་ཐུགས་རྗེ་གནང་། ལགས། ད་སྐུ་ཞབས་ནི་སྤྱི་ལོ་2008་ཀྱི་བོད་ས་ཡོངས་ནང་ལོགས་ལ་ཐོན་པའི་ས་བྱི་ཞི་རྒོལ་ཆེན་མོ་འདི་ད་ལོ་10་ཏག་ཏག་འགྲོ་གི་ཡོད་རེད། བྱས་ཙང་སྐུ་ཞབས་ཀྱིས་འདས་པའི་ལོ་10འི་ནང་ལོགས་ཡིན་ནའི་བོད་ནང་ལོགས་ཀྱི་གནས་ཚུལ་འདི་གས་ལ་རྒྱུས་མངའ་ཤེས་རྟོགས་གནང་ཡག་དང་གནས་ཚུལ་འདི་གས་ཀྱི་ཐོག་ནས་ཡང་སྐུ་ཞབས་ཁྱེད་རང་ལ་ཡིན་ནའི་ལས་མང་པོ་ཅིག་གི་ཐོག་ལ་ཉམས་མྱོང་ཅིག་གི་བྱུང་གནང་ཡོད་རེད། བྱས་ཙང་སྐུ་ཞབས་ཀྱིས་ད་འདས་པའི་ལོ་10འི་གནས་ཚུལ་འདི་གས་ལ་ཕར་ཕྱིར་དྲན་ཅིག་གནང་དུས་ད་ལྟ་ག་འདྲ་ཅིག་ཡོང་གནང་གི་འདུག། སྤྱི་ཡོངས་ནས་ཅིག་2008་ཀྱི་ཨ་ནི་གནས་ཚུལ་དེ་ལ་ཕར་ཕྱིར་བལྟས་འདྲ་བོ་ཅིག་ལོག་པ་ཡིན་ན། ད་2008་དེ་དངོས་གནས་དྲང་གནས་ཅིག་ལོ་རྒྱུས་དཀྱོག་མཚམས་ཆེན་པོ་ཅིག་དང་མ་འདྲ་བ་ཅིག་དངོས་གནས་དྲང་གནས་མི་སྒེར་སོ་སོ་གི་འཚོ་བའི་ནང་ལོགས་ལ་ཤུགས་རྐྱེན་ཧ་ཅང་ཆེན་པོ་ཐེབས་བསྡད་ཡག་གི་གནས་སྟངས་ཅིག་ཆགས་བསྡད་ཤག་བསམ་བསམ་འདྲ་བོ་སོ་སོ་ངོས་ནས་དེ་འདྲ་ཅིག་དྲན་གྱི་ཡོད། ད་དེ་ང་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་ནི་2008་ཀྱི་སྔོན་དུ་བ་ལ་རིགས་ཀྱི་སྐོར་ལ་ཅིག་གསར་འགོད་པ་ཡིན་ན་རེད། དེ་འདྲའི་སྐོར་ལ་ད་སོ་སོ་སྒེར་གྱི་ཚོགས་འདི་ད་སྤྱིར་བཏང་གི་ད་ཅིག་ཕ་ཡུལ་གྱི་གནས་ཚུལ་དེ་ག་རེ་ཡིན་ན་དེ་ཚོ་ཚོམས་ག་རེ་ཡིན་པ་ན་གསལ་བོ་ཅིག་ཧ་གོ་གི་ཡོད་མ་རེད་ལ། དེ་འདྲའི་སྐོར་ལ་ཤེས་འདོད་བྱེད་ཡ་དང་ཨ་ནི་ཕར་ཅིག་འགྲེལ་བཤད་རྒྱག་ཡ་དང་དེ་འདྲའི་སྐོར་ལ་ད་ཅིག་ རྩ་བ་ཉིད་ནས་དེ་འདྲའི་སྐྱེ་མྱོང་ཡོད་མ་རེད། ད་ག་ནང་བཞིན་གྱི་ད་མི་མང་པོ་ཅིག་གཅིག་པ་གཅིག་རྐྱང་རེད། ལྷག་པར་ལྷག་ཏུ་ད་བཙན་བྱོལ་ནང་ལོགས་ལ་ཡོད་བསྡད་པའི་མི་མང་པོ་ཅིག་གིས་བོད་ནང་གི་གནས་སྟངས་དེ་སྤྱིར་བཏང་ནས་ད་ཅིག་ཧ་མ་གོ་མཁན་འདྲ་བོ་ཅིག་རང་བཞིན་གྱིས་ཏོག་ཙམ་ལྐོག་གྱུར་འདྲ་བོ་ཅིག་རེད། ལྷག་པར་ལྷག་ཏུ་འཛམ་བུ་གླིང་གི་ནང་ལོགས་ལ་བོད་ཀྱི་གནས་སྟངས་ཟེར་དུས་ཙམ་པ་ལ་ཧ་ལས་པ་གི་ལྐོག་གྱུར་འདྲ་བོ་ཅིག་རེད། ད་ཡིན་པ་ཡིན་ན་2008་ཀྱི་ལོ་ལ་ཨ་ནི་ཏོག་ཙམ་བོད་ས་ཡོངས་རྫོགས་ལ་དེ་འདྲའི་གི་ཞི་རྒོལ་ཆེན་པོ་ཅིག་བྱུང་བའི་རྒྱུ་མཚན་དེ་ལ་བརྟེན་བྱས་ནས་ཨ་ནི་བོད་ཀྱི་ནང་ལོགས་རེད། ད་ག་ནང་བཞིན་གྱི་བོད་ཕྱི་ལོགས་ལ་ཡོད་བསྡད་པ་རེད། ལྷག་པར་དུ་འཛམ་བུ་གླིང་གི་ནང་ལོགས་ལ་བོད་ཟེར་དུས་ཙམ་པ་ལ་ག་འདྲ་ཅིག་ཡིན་པ་དང་བོད་ཀྱི་ནང་ལ་གནས་སྟངས་ག་འདྲ་ཅིག་ཡོད་པ་དེ་ཚོ་ཐོག་ལ་གང་ལ་གང་འཚམ་གྱི་གསལ་བོ་འདྲ་བོ་ཅིག་ཆགས་པ། གནས་སྟངས་དེའི་ཐོག་ནས་2008་ཀྱི་ས་བྱི་ཞི་རྒོལ་ཆེན་མོ་བྱུང་བ་ནས་བྱས་ནས་ད་དོན་དག་རིམ་པ་མང་པོ་ཅིག་དོན་རྐྱེན་རིམ་པ་མང་པོ་ཅིག་བྱུང་བསྡད་ཡོད་རེད་དེ། རྩ་བའི་ཆ་ནས་མགོ་འདྲ་མ་སོང་ན་བཙུགས་ས་དེ་ཅིག་མྱི་འདྲ་མ་སོང་ན་དཀྲོག་ས་དེ་2008་ཀྱི་ས་བྱི་ཞི་རྒོལ་ཆེན་མོ་དེ་ནས་བྱུང་བ་རེད་བསམ་བསམ་གི་དེ་འདྲའི་གི་ཅིག་སོ་སོ་གི་ངོས་འཛིན་འདྲ་བོ་དེ་འདྲ་ཞུ་གི་ཡོད་ལགས། ལགས། ད་དེ་ཡིན་ནའི་ཡང་སྐབས་དེ་དུས་ཀྱི་ད་ང་རང་ཚོའི་མི་རབས་གཅིག་གི་ཁྲོད་ལ་ད་གནས་ཚུལ་ལ་ཡང་རྒྱུས་མངའ་དང་ཤུགས་རྐྱེན་ཡིན་ནའི་ད་ལྟ་ནི་སྐུ་ཞབས་ཚེ་རིང་ལགས་ཀྱིས་གསུངས་པ་ནང་བཞིན་གྱི་ད་མི་སྒེར་སོ་སོ་སོའི་འཚོ་བའི་ནང་ལོགས་ཡིན་ནའི་ནི་ཤུགས་རྐྱེན་དང་འགྱུར་ལྡོག་ཆེན་པོ་ཅིག་གི་ཕྱིན་ཡོད་རེད། ད་སྤྱི་ལོ་2008་ལ་མཚོན་པ་ཡིན་ན་ཨ་ནི་སྤྱི་ལོ་2008་ཀྱི་སྤྱི་ཟླ་3་པའི་ཚེས་10འི་ཉིན་མོ་དེ་བོད་ཀྱི་རྒྱལ་ས་ལྷ་སའི་ནང་ལོགས་ལ་འབྲས་སྤུངས་དགོན་པའི་དགེ་འདུན་པ་ཚོས་ཐོག་མར་ད་འབྲས་སྤུངས་ནས་ཕེབས་བྱས་ད་སྐད་འབོད་སྐྱོན་ཡག་དང་དགོས་འདུན་བཏོན་གནང་ཡག་ཅིག་གནང་ཡོད་རེད། དེ་ནས་རིམ་པས་ཨ་ནི་3་པའི་ཚེས་པ་11 12་ཟེར་བྱས་ལྷ་སའི་ནང་ལོགས་ལ་གནས་ཚུལ་ཐོན་ཡོད་རེད་ལ། ད་3་པའི་14འི་ཉིན་མོ་དེ་ཡིན་ནའི་ལས་རྒྱ་ནག་གཞུང་གིས་ད་314འི་དོན་རྐྱེན་ཟེར་བྱས་དྲིལ་བསྒྲགས་ཆེ་ཤོས་བྱེད་ཡག་ཅིག་གི་ཆགས་བསྡད་ཡོད་རེད། དེ་ནས་ཚང་མས་དོ་སྣང་བྱེད་ཡུལ་གྱི་གནས་ཚུལ་གཅིག་དེ་ཡིན་པ་ཡིན་ན་བོད་ཀྱི་ཨ་མདོ་རྔ་པ་ཁུལ་ལ་3་པའི་ཚེས་པ་16་གི་ཉིན་མོ་དེ་ཨ་ནི་དམར་གསོད་ཀྱི་ད་དོན་རྐྱེན་ཆེན་པོ་ཅིག་གི་ཐོན་ཡོད་རེད། དེའི་ཨ་ནི་འདྲ་པར་དང་བཅས་པ་གསར་འགྱུར་བརྒྱུད་ལམ་ནས་ཐོན་པའི་སྐབས་ལ་ཡིན་པ་ཡིན་ན་དངོས་གནས་བོད་ནང་ལོགས་ལ་ད་སྤྱི་ལོ་2008་ཀྱི་སྤྱི་ཟླ་3་པའི་ད་ཚེས་པ་10་ནས་ཐོན་པའི་གནས་ཚུལ་དང་དེ་གས་ཀྱི་ཐོག་ལ་དེ་བས་དོ་སྣང་ཆེ་བ་ཅིག་བྱུང་ཡོད་རེད་ལ། 3་པའི་ཚེས་པ་16་གི་གནས་ཚུལ་དེ་གས་ཀྱི་ཐོག་ལ་ཡིན་ནའི་སྐུ་ཞབས་ཚེ་རིང་ལགས་ཀྱིས་ད་རྒྱུས་མངའ་ཟབ་པོ་ཅིག་ཡོད་རེད། བྱས་ཙང་སྐབས་དེ་དུས་གནས་ཚུལ་དེ་ང་ཚོ་ཕྱིར་དྲན་ཅིག་གནང་རོགས་གནང་ཞུ་གི་ཡིན། ཨ་རེད་ལ་རེད། ད་ད་རང་2008་ཀྱི་སྤྱི་ཟླ་3་པའི་ཚེས་10་གི་ཉི་མ་དེ་བོད་ཀྱི་རྒྱལ་ས་ལྷ་སའི་ནང་ལོགས་ལ་ད་ཅིག་སེ་ར་རེད། འབྲས་སྤུངས་དེ་འདྲའི་འདི་དགེ་འདུན་པ་མང་པོ་ཅིག་གིས་ངོ་རྒོལ་གནང་བ་གི་གནས་ཚུལ་ཅིག་རིམ་པ་བྱས་ནས་བྱུང་བ་རེད། ཨ་ནི་ད་དུས་སུ་བྱས་ནས་བྱུང་བའི་སྐབས་དེ་ལ་ཨ་ནི་2008་ཀྱི་སྤྱི་ཟླ་3་པའི་ཚེས་16་གི་ཉི་མ་དེ་ལ་རྔ་བ་ལ་དུས་སུ་ངོ་རྒོལ་ཆེན་པོ་ཅིག་བྱུང་བ་རེད། ད་དེ་ཅིག་བོད་ཀྱི་ས་གནས་གཞན་དང་གཞན་པ་ལ་བྱུང་བ་ནང་བཞིན་གྱི་ཨ་ནི་དགེ་འདུན་པ་དེ་ཚོ་གི་འགོ་ཁྲིད་བྱས་ནས་ད་ག་རང་གི་ཐོག་ནས་འགོ་བཙུགས་བྱས་ནས་དེ་བྱུང་བ་རེད། ད་དེ་དང་པོ་དེ་རྔ་བ་ཀིརྟི་དགོན་པ་གི་ཞོགས་ཀའི་ཆོས་ར་གི་སྐབས་དེ་བ་ཅིག་ལ་ཨ་ནི་ཆོས་ར་ནང་ལོགས་ནས་དགེ་འདུན་པ་གཅིག་གི་དུས་སུ་ཡར་བཞེངས་བྱས་ནས་དུས་སུ་ཁོ་རང་གི་དཔུང་པ་སྒང་ལ་ཁ་བཏགས་ཅིག་བཏགས་བསྡད་པ་དང་ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་པར་ཅིག་ཁོ་རང་གི་བདག་ནང་ནས་ཡར་ལེན་ཅིག་བཙུགས་བྱས་ནས་འུར་སྒྲ་བཙུགས་བྱས་ནས་དེ་ནས་བྱས་ནས་དགེ་འདུན་པ་དེ་ཚོ་མཉམ་དུ་ལ་དུས་སུ་སྐད་ཅིག་བརྒྱབ་བྱས་ནས་མར་ཁྲོམ་ཚོགས་དུ་བ་ལ་འགྲོ་ཡག་གི་གནས་སྟངས་ད་འདྲ་ཅིག་བྱུང་བ་རེད། ཡིན་པ་ན་དེ་སྐབས་དེ་ལས་ནི་ཅིག་ཉི་མ་ཁ་ཤས་ཀྱི་གོང་དེ་ནས་ད་ལྷ་ས་དང་དུ་བ་ལ་གནས་ཚུལ་མང་པོ་ཅིག་བྱུང་ཚར་བ་ཡིན་ཙང་ཁོ་རང་ཚོ་གི་རྒྱ་ནག་གཞུང་གི་ངོས་ནས་ཅིག་དམག་མི་དང་ཉེན་རྟོག་པ་དང་ད་དྲག་ཆས་ཉེན་རྟོག་པ་དེ་འདྲའི་མང་པོ་ཅིག་དེ་སྔ་ས་ནས་བཀྲམ་བསྡད་པ་དང་ཨ་ནི་ལྷག་པར་ལྷག་ཏུ་ཉི་མ་ད་ག་རང་གི་ནང་ལོགས་ལ་ད་དགོན་པ་ཁོ་རང་ནང་ལོགས་ལ་ཡོང་བྱས་ནས་དམག་སྦྱོང་བྱས་བསྡད་པ་གནས་སྟངས་དེ་འདྲའི་བྱུང་ཤག་གང་ལྟར་དེ་འདྲའི་གི་གནས་སྟངས་ཧ་ཅང་ཛ་དྲག་ཆེན་པོ་ཅིག་གི་འོག་ལ་ཁོ་རང་ཚོ་དུས་སུ་ངོ་རྒོལ་གྱི་གནས་སྟངས་དེ་བྱུང་བ་རེད། དེ་ནས་བྱས་ནས་ད་ད་ག་རང་ངོ་རྒོལ་བྱས་ནས་ད་ཁྲོམ་གཞུང་ལ་མར་རྒྱུག་པའི་སྐབས་དེ་ལ་དགོན་པ་གི་མདོ་དེ་ནས་ཨ་ནི་ཉེན་རྟོག་པ་དང་དེ་འདྲའི་མང་པོ་འབོར་ཆེན་པོ་ཞེ་པོ་ཅིག་གིས་བཀག་བྱས་ནས་ད་མིག་ཆུ་གཏོར་ཡག་གི་ཅིག་དེ་འདྲའི་དུག་རྫས་འདྲ་བོ་དང་དེ་འདྲའི་མང་པོ་གཡུག་ཡག་དང་དེ་འདྲའི་བྱས་ནས་ཨ་ནི་དགེ་འདུན་པ་མང་པོ་ཅིག་དགོན་པ་ནས་མར་ཕྱི་ལོགས་ལ་ཐོན་མི་འདུག་ཁྲོམ་ལ་ཡང་ཁག་ཅིག་ཐོན་ཤག་དེ་བྱས་ནས་ད་ཐོན་མཁན་དེ་ཚོ་གིས་མི་མང་གི་སྣེ་ཁྲིད་བྱས་ནས་ཁྲོམ་གཞུང་དུ་བ་ལ་སྐོར་ར་བརྒྱབ་ནས་ད་དུས་སུ་ངོ་རྒོལ་བྱས་ནས་བཅུག་པ་རེད། ད་དེ་སྐབས་དེ་ལ་ནི་ཉེན་རྟོག་པ་གིས་སྒོ་འགྲམ་དུ་བ་ལ་རྒྱུག་བྱས་ནས་ད་ཅིག་སུ་ངོ་རྒོལ་བྱས་སྐད་འབོད་བྱས་དེ་འདྲ་བྱས་པའི་སྐབས་དེ་ལ་ཨ་ནི་ཉེན་རྟོག་པ་གིས་མེ་མདའ་བརྒྱབ་བྱས་ནས་ད་མི་མང་པོ་ཅིག་གྲོངས་པ་གི་གནས་ཚུལ་ད་ག་རང་བྱུང་བ་རེད། སྐབས་ཐོག་ད་ག་རང་ལ་མི་མང་པོ་ཅིག་གྲོངས་པ་རེད། ཡང་སྐབས་ཐོག་ལ་མེ་སྐྱོན་ཕོག་བྱས་ནས་ཨ་ནི་སྨན་ཁང་དུ་བ་གིས་ཨ་ནི་གཏན་བདག་པོ་མ་བརྒྱབ་པ་བྱས་ནས་ད་བདག་པོ་བརྒྱབ་མི་ཆོག་ཟེར་ནས་སྨན་ཁང་ནང་ལ་བཀའ་བཏང་ཚར་བ་ཡིན་ཙང་སྨན་ཁང་གིས་བདག་པོ་མ་བརྒྱབ་པ་དེ་འདྲའི་གི་གནས་སྟངས་ཀྱི་འོག་ལ་གྲོངས་པ། ད་དུས་སུ་བྱས་ནས་ད་སྐབས་ཐོག་ད་ག་རང་ལ་ད་2008་ཀྱི་ལོ་ལ་ཨ་ནི་དུས་སུ་བྱས་ནས་གྲོངས་པ་དང་ད་ཚེས་16་གི་རྗེས་ལ་རིམ་པས་བྱུང་བསྡད་པ་དེ་འདྲའི་བྱས་ནས་ད་བྱུང་བསྡད་པ་དེ་ད་ང་ཚོ་ལྟ་བ་ནས་ཤེས་རྟོགས་བྱུང་བསྡད་པ་དེ་ཕྱིར་མི་དེ་འདྲའི་བྱུང་བསྡད་པ་མི་33་ཅིག་གི་གྲངས་ཀ་དུས་སུ་ང་ཚོས་གསལ་བོ་བྱས་ནས་ཐེབས་བསྡད་ཡོད་རེད། ད་ཡིན་ན་ང་ཚོ་ལྟ་བ་ནས་ཤེས་རྒྱུ་དེ། སྐུ་ཞབས་ཚེ་རིང་ལགས་ཀྱིས་གསུང་ཡག་གི་ཨ་ནི་འདས་གྲོངས་ལ་སོང་བའི་མི་སྣ་33་གསུང་དུས་དེ། 3་པའི་ཚེས་པ་16་གི་ཉིན་མོ་ད་ག་རང་ལ་དམར་གསོད་བཏང་པ་ཅིག་ཆགས་ཀྱི་ཡོད་རེད། ག་འདྲ་རེད། དེ་མ་རེད། ཡང་དེ་ནང་ལོགས་ལ་ད་ཅིག་3་པའི་ཚེས་པ་16་གི་རྗེས་ལ་ད་ཅིག་བཙོན་ཁང་ནང་ལ་དུས་གཅར་རྡུང་བྱས་ནས་ཚུར་ བསད་བཞག་པ་དང་ཨ་ནི་གནས་སྟངས་དེ་འདྲའི་གི་འོག་ལ་ད་རང་ཤི་བརྒྱབ་བཞག་པ་དེ་ཚོ་ཚང་མ་རེད། ད་ཡིན་ན་ཉི་མ་དེ་ལ་ག་རེ་ག་ཚོད་བྱུང་བསྡད་པ་དེ་མི་23གི་གྲངས་ཀ་དེ་ང་ཚོ་བོད་ནས་སྐབས་དེ་དུས་ད་ག་རང་ལ་ཡིག་ཆ་མི་གཉིས་ཀྱི་ཡི་གེ་བཏང་པ་དེ་ནང་ལོགས་ལ་མི་23རེད། ད་དེ་ནང་ནས་ང་ཚོ་ད་ལྟ་བར་དུ་མིང་ཆ་ཚང་གཅིག་ད་ལྟ་རག་ཡོད་མ་རེད། ད་དེ་ནང་ལོགས་ནས་ད་དཔེར་ན་དཔེ་ཆ་བཞག་པ་ཡིན་ན་ང་ཚོས་རག་པ་དེ་གི་དེ་23 ད་ལྟ་གྲངས་ཀ་དེ་23རེད། ཡིན་པ་ན་ང་ཚོ་དེ་གི་ཚད་ཀྱི་ཡོད་ན་བསམ་བསམ་གི་གནས་སྟངས་ཅིག་ག་དུས་ན་ཡོད་པ་འདྲ་བོ་ཅིག་རེད། ད་ང་ཚོ་ཉེ་ཆར་གསལ་བོ་ཧ་གོ་ཡ་ཅིག་ལ་ཉེ་ཆར་ཚེ་འཁོར་ལགས་ཀྱིས་རང་ལུས་མེར་སྲེག་བཏང་པའི་སྐབས་དེ་ལ་2008གི་ལོ་ལ་ཨ་ནི་རྒྱ་ནག་གཞུང་གིས་བཙོན་ཁང་ནང་ལ་བཅུག་བྱས་ནས་ཨ་ནི་མནར་གཅོད་བཏང་ནས་བཀྲོངས་བཞག་པའི་མི་ཅིག་གཞི་ནས་དེ་དུས་སྐབས་དེ་དུས་ཧ་གོ་སོང་། ཧ་གོ་ཡ་ཅིག་གནས་སྟངས་ཅིག་བྱུང་བ་རེད། ད་དེ་དང་དེ་མཚོན་པའི་གནས་སྟངས་མང་པོ་ཅིག་ང་ཚོ་ཧ་གོ་གི་མེད་པ་ཡིན་ཙང་ད་གང་ལྟར་ང་ཚོ་ཧ་གོ་བསྡད་དེ་2008གི་ཕྱི་ཟླ་3པའི་ཚེས་16ཉི་མ་དེ་ལ་མེ་མདའ་བརྒྱབ་ནས་གྲོངས་བསྡད་པ་དེ་མི་23གི་གྲངས་ཀ་ད་ག་རང་རེད་ལགས། ལགས། སྤྱི་ཟླ་3པའི་ཚེས་པ་16གི་ཉིན་མོ་དེ་ཆ་བཞག་པ་ཡིན་ན་ད་དེ་ནས་2008གི་སྤྱི་ཟླ་3པའི་ཚེས་པ་16གི་ཉིན་མོ་དེ་ཨ་མདོ་རྔ་པ་ཁུལ་ལ་ད་ངོ་རྒོལ་གྱི་ཁྲོད་ནས་མི་ཉི་ཤུ་རྩ་གྲངས་ཅིག་གི་ཚེ་སྲོག་ཤོར་ཡོད་རེད། དེ་ནས་བྱས་བྱས་ད་ད་ལྟ་བར་ཆ་བཞག་པ་ཡིན་ན་རྔ་པ་ཁུལ་ལ་ནི་བོད་མིའི་ད་ཅིག་གི་ངོ་རྒོལ་གྱི་སྐད་སྒྲ་དེ་མུ་མཐུད་གནས་བསྡད་པ་ཅིག་དང་ཐ་ན་སྤྱི་ལོ་2009འི་ལོ་ལ་ཆ་བཞག་པ་ཡིན་ན་རང་སྲེག་ངོ་རྒོལ་གྱི་ལས་འགུལ་འདི་ཡིན་ནའི་བོད་ནང་ལོགས་ནས་ད་རྔ་པ་ཁུལ་ནས་ནི་2009ལོ་ནས་ད་འདུག་སེ་ཐོན་པ་ཅིག་གི་ཆགས་ཀྱི་ཡོད་རེད། བྱས་ཙང་འདིའི་བརྒྱུད་རིམ་ནང་ལོགས་ལ་རིམ་པས་ནི་ལས་འགུལ་འདི་གས་ད་མུ་མཐུད་ཐོན་པ་དང་འདི་གས་ཚང་མ་གསུམ་པའི་ཚེས་པ་16གི་ཉིན་མོ་འདི་ད་བོད་མི་ཚོའི་སེམས་ནང་ལོགས་ཀྱི་རྨ་ཁ་འདི་དང་ཐད་ཀར་འབྲེལ་བ་ཅིག་ཡོད་པ་སྐུ་ཞབས་ཀྱིས་ངོས་འཛིན་གནང་གི་ཡོད་ན། རྩ་བའི་ཆ་ནས་ད་ག་རང་རེད། ད་སྤྱིར་བཏང་གི་ད་རང་ལུས་མེར་སྲེག་ཡིན་པ་ན་རེད། ད་2008གི་ངོ་རྒོལ་གྱི་གནས་སྟངས་ཡིན་པ་ན་རེད། དེ་ཚོ་ཚང་མ་ལོག་གི་རྒྱུ་རྐྱེན་དེ་རྒྱ་ནག་གཞུང་གི་དམ་དྲག་གི་གནས་སྟངས་ཅིག་དང་སྲིད་ཇུས་ཀྱི་གནས་སྟངས་ཅིག་ད་ག་ནང་བཞིན་གྱི་ད་གནས་སྟངས་མང་པོ་ཅིག་ལ་འབྲེལ་བ་ཡོད་བསྡད་པ་རེད། ད་སྐབས་ཐོག་སྐབས་ཐོག་དེ་ལ་ཨ་ནི་ཅིག་གི་དམ་དྲག་ཅིག་དང་རེད། དེ་གི་ཅིག་ས་གནས་ས་ཐོག་ལ་ཨ་ནི་དཀའ་ངལ་མང་པོ་ཅིག་འཕྲད་བསྡད་པ། ད་ག་ནང་བཞིན་གྱི་སྲིད་ཇུས་ཀྱི་ཐོག་ནས་ས་གནས་ས་ཐོག་གི་མི་མང་པོ་ཅིག་གི་ཐ་ན་ཉི་མ་རེ་རེ་གི་འཚོ་བ་དེ་ཡང་ཅིག་གི་འཁྱོལ་ཁག་པོ་གི་གནས་སྟངས་ཅིག་གི་འོག་ལ་ད་ཅིག་རང་བཞིན་གྱི་སྐྱེ་འགྲོ་གི་ཡོད་པ་གནས་སྟངས་དེ་ཚོ་ཚང་མ་ལོ་མཐོང་གི་མཐོང་གི་ཡོད་རེད། ད་ནང་བཞིན་གྱི་ལོ་རྒྱུས་ཀྱི་ཐོག་ནས་བོད་དེ་རྦད་དེ་ཅིག་ད་ཅིག་བོད་ཟེར་མཁན་ཅིག་བྱུང་མྱོང་ཡོད་རེད་ཟེར་ཡ་འདྲ་བོ་ཅིག་གི་གནས་སྟངས་ལ་ཕལ་ཆེར་ཕལ་རྒྱ་ནག་གཞུང་གི་ལོ་རྒྱུས་ཀྱི་འགྲེལ་བཤད་རྒྱག་སྟངས་དེ་ཚོ་ཐོག་ལ་ཏོག་ཙམ་སྐྱེ་གི་ཡོད་རེད། ད་དེ་ཚོ་ཡང་གཅིག་ཉི་མ་གཅིག་གཉིས་གཅིག་ལ་བྱུང་ཆོག་པ་གཅིག་མ་རེད། དེ་འདྲ་ཡིན་ཙང་ད་1940ནས་བྱས་ནས་ད་1950 ད་1959 ད་དུས་ཕྱིན་ནས་རིམ་པ་བྱས་ནས་བྱུང་བསྡད་པ་དང་ལྷག་པར་ལྷག་ཏུ་ད་ཅིག་ཉེ་ཆར་ད་དེ་ཚོ་གི་ངོ་རྒོལ་བྱེད་བསྡད་མཁན་གྱི་མང་པོ་ཅིག་གི་ཚོར་བ་གསལ་བོ་བྱས་ནས་མྱོང་ཐུབ་བསྡད་པ་དེ་1997 98དུ་བ་ནས་བྱས་ནས་འགོ་ཚུགས་བསྡད་ཡག་གི་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་ཟེར་ནས་ད་ཅིག་གི་བོད་ཀྱི་ལོ་རྒྱུས་རེད། བོད་ཀྱི་དད་མོས་རེད། ག་རེ་ཡིན་པ་ན་དེ་ཚོ་ཚང་མ་ལོ་རྒྱ་ནག་གུང་ཁྲན་ཏང་གི་འགྲེལ་བཤད་བརྒྱབ་བསྡད་པ་ད་རང་ལ་རྒྱལ་ཁ་གཅིག་གྱུར་བྱས་ཏེ་འགྲོ་དགོས་ཀྱི་ཡོད་པ་གི་གནས་སྟངས་ཅིག་གི་འོག་ལ་དཀའ་ངལ་མང་པོ་ཅིག་བྱུང་བསྡད་པ་དེ་ནས་བྱས་ནས་ད་དུས་སུ་རེད། ཨ་ནི་རིམ་པ་རིམ་པ་བྱས་ནས་ད་ཅིག་གི་རྔ་བ་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་ནི་དཀའ་ངལ་དགོན་པ་ཁག་མང་པོ་ཅིག་ལ་དཀའ་ངལ་འཕྲད་པ་རེད། མི་མང་ཡང་ད་ག་རང་རེད། ད་ནས་བཟུང་གི་ད་ཅིག་2008གི་ལོ་ལ་ཨ་ནི་མི་མང་དེ་ཚོའི་ངོས་ནས་ཞི་བའི་ངོ་རྒོལ་བྱས་པ་ནས། ལག་ལ་རྒྱལ་བ་རིན་པོ་ཆེ་གི་པར་སྒྲོམ་ཅིག་དུས་སུ་པར་ཅིག་ཁྱེར་ནས་དུས་སུ་བྱས་ནས་ངོ་རྒོལ་བྱེད་པའི་སྐབས་དེ་ལ་ཨ་ནི་ད་ག་རང་མེ་མདའ་བརྒྱབ་བྱས་ནས་མི་གཅིག་མ་རེད་གཉིས་མ་རེད། མི་དེ་འདྲའི་མང་པོ་ཅིག་གིས་བསད་པ། ད་བསད་སྟངས་དེ་ཡང་རྦད་དེ་ཅིག་མེ་མདའ་བརྒྱབ་བྱས་ནས་རྐང་པ་བཅག་ས་ལག་པ་བཅག་ས་ཟེར་ན་ད་གཅིག་བྱས་ན་མེ་མདའ་བརྒྱབ་བྱས་ནས་མི་དེ་ཚོ་ཞེད་སྣང་བསྐུལ་ནས་ད་ཅིག་ངོ་རྒོལ་མཚམས་ཞོག་རེད་ཟེར་སྲིད་ཀྱི་རེད་དེ། མི་དེ་ཚོ་གིས་མེ་མདའ་བརྒྱབ་སྟངས་དེ་ཡང་ད་ག་རང་བསད་གཅིག་པུ་ལ་བསམ་བློ་བཏང་བྱས་ནས། མེ་མདའ་བརྒྱབ་བཞག་རྒྱུ་འདྲ་བོ་ད་ག་རང་གི་འདི་དང་གཅིག་ཨ་ནི་མེ་མདའ་གི་ཕར་འཁེལ་ས་དེ་ཚོ་ལྟ་བ་ཡིན་ན་མི་གི་སྙིང་ག་ལ་འཁེལ་རྒྱུ་འདྲ་བོ་དང་མི་གི་ཐོད་པ་ལ་འཁེལ་རྒྱུ་འདྲ་བོ་དང་དེ་འདྲའི་གི་འདི་དང་མང་པོ་ཅིག་མཐོང་ཡོད། ད་དེ་ཚོ་ཚང་མ་ལོ་ཨ་ནི་2008གི་ལོ་ལ་ད་ས་བྱི་ཞི་རྒོལ་ཆེན་མོ་བྱུང་བའི་སྐབས་དེ་ལ་མཐོང་བ་རེད། ད་དེ་འདྲའི་གི་འདི་དང་ཅིག་བྱུང་བ་མཐོང་བ་ཡིན་ཙང་རིམ་པ་རིམ་པ་བྱས་ནས་2009ལོ་ལ་ཨ་ནི་ད་ག་རང་གི་ད་རྒྱལ་གཅེས་དཔའ་བོ་བཀྲ་བྷེ་ལགས་ཀྱིས་ད་ཨུ་ཚུགས་བྱས་ནས་དུས་སུ་རང་ལུས་མེར་སྲེག་གི་འདི་དང་ཅིག་བྱུང་བ་རེད། ད་དེ་ཚོ་ཚང་མ་ལོ་ཐད་ཀར་འབྲེལ་བ་ཡོད་བསྡད་པ་ཅིག་ཏན་ཏན་ཆགས་བསྡད་ཡོད་རེད་བསམ་གྱི་འདུག་ལགས། འདས་པའི་ལོ་ངོ་10འི་ནང་ལོགས་ལ་བོད་ཀྱི་ད་ས་ཆ་མང་པོའི་ནང་ལོགས་ལ་རིམ་པས་ནི་ངོ་རྒོལ་གྱི་ལས་འགུལ་ཐོན་ཡོད་རེད། འདི་དང་འདྲ་བའི་ད་གནས་ཚུལ་མང་པོ་ཅིག་གི་བྱུང་ཡོད་རེད། འདི་གའི་ཚང་མའི་ནང་ལོགས་ལ་མཉམ་ཞུགས་བྱེད་མཁན་ཧ་ལམ་མང་ཆེ་བ་འདི་མི་རབས་གསར་པ་དང་བོད་པའི་གཞོན་སྐྱེས་ཤ་སྟག་ཅིག་གི་ཆགས་བསྡད་ཀྱི། བྱས་ཙང་འདི་གའི་གི་ཐོག་ནས་ནི་གཞོན་སྐྱེས་ཚོས་ད་ལྟའི་གནས་སྟངས་འདི་གའི་ད་དངོས་སུ་ཅིག་གི་མཐོང་བ་དང་ནི་འདི་གའི་གི་ཐོག་ནས་གནས་ཚུལ་འདི་གའི་ཐོན་གྱི་ཡོད་རེད། ཨ་ནི་2008གི་ད་ས་བྱི་ཞི་རྒོལ་ཆེན་མོ་འདིའི་ཐོག་ནས་བོད་པའི་གཞོན་སྐྱེས་ཀྱི་ཁྲོད་ལ་ཡང་ཤུགས་རྐྱེན་ཆེ་ཆུང་གི་ཐོག་ལ་སྐུ་ཞབས་ཀྱིས་ཡང་ག་འདྲ་ཅིག་གཟིགས་ཀྱི་ཡོད་ན། ད་དེ་ཧ་ཅང་ཆེན་པོ་རེད། དེ་ཤུགས་རྐྱེན་འདི་ད་དཔེ་དེ་དངོས་གནས་དྲང་གནས་བསམ་ཡུལ་ལས་འདས་པ་འདྲ་བོ་ཅིག་རེད། ད་དེ་2008གི་ལོ་ལ་བོད་ ནང་ལོགས་ནས་ཨ་ནི་བོད་མི་སྐྱིད་སྡུག་མཉམ་མྱོང་ཡིན་ཟེར་ནས་བོད་ཀྱི་གཞོན་སྐྱེས་དེ་ཚོ་དུས་སུ་འབོད་སྒྲ་བསྒྲགས་བྱས་ནས་ཡོང་བའི་སྐབས་དེ་ལ་ཨ་ནི་ད་རང་གི་ད་གནས་སྟངས་དེ་བྱུང་བ་རེད། ད་དེ་ད་ལྟ་ང་གཉིས་ཞུས་བསྡད་པ་དེ་ས་གནས་ཆུང་ཆུང་གཅིག་གི་གནས་སྟངས་གཅིག་རེད། ད་དེ་མཚོན་པའི་བོད་ཀྱི་རྒྱལ་ས་ལྷ་ས་གི་མཚོན་པའི་ད་ཁམས་ཕྱོགས་རེད། ད་ས་གནས་མང་པོ་ཅིག་ལ་དེ་འདྲའི་གི་གནས་སྟངས་དེ་མི་མང་གི་མདུན་ད་ག་རང་ལ་མེ་མདའ་བརྒྱབ་བྱས་ནས་རྦད་དེ་གྲོངས་བཞག་པ་གི་གནས་སྟངས་མང་པོ་ཅིག་ཡོད་རེད། དེ་གི་རྒྱབ་ལོགས་ལ་བཙོན་འཇུག་གི་གནས་སྟངས་དེ་དེ་ལས་ཀྱང་སྐྱི་གཡའ་བ་མང་པོ་ཞེ་པོ་ཅིག་ཡོད་རེད། ད་དེ་ས་གནས་ས་ཐོག་ང་ཚོ་དེ་ཅིག་རྔ་བ་རང་ད་ལྟ་རྔ་བ་རང་སྐྱོང་ཁུལ་གཅིག་པུ་འདྲ་བོ་ཅིག་ཆ་བཞག་པ་ན་ང་ཚོ་གི་དེ་ནས་ཧ་གོ་བསྡད་པ་དེ་ཨ་ནི་མི་ཆ་ཚང་ཧ་གསལ་བོ་བྱས་ནས་ཕ་ཡུལ་དང་ནང་མི་དང་མིང་དང་དེ་ཚོ་ཚང་མ་ཧ་གོ་བསྡད་པ་དེ་མི་800་མ་ལྷག་ཙམ་རེད་ཤག་ད་མི་850་ལྷག་ཙམ་རེད་ཤག་མི་850་ད་ང་ཚོ་ཅིག་གི་བཙོན་ཁང་ནང་ལོགས་ལ། 2008་ཀྱི་རྗེས་ལ་ད་བཙོན་ཁང་ནང་ལ་བཙོན་འཇུག་བྱས་བཞག་པ་དེ་འདྲ་ཅིག་རེད། དེ་ནང་ལོགས་ནས་མི་200་མ་ཟིན་ཅིག་ལ་ཁྲིམས་ཐག་བཅད་བཞག་པ་དེ་ང་ཚོ་གསལ་བོ་ཧ་གོ་གི་ཡོད་རེད། ད་དེ་ང་ཚོ་ཧ་གོ་བ་ཙམ་རེད། འདི་གི་བརྒྱ་ཆ་འདྲ་མ་སོང་ན་ཧ་ཅང་ཉུང་ཉུང་ཅིག་མ་གཞི་ཟིན་གི་མེད་པ་དེ་ཡང་གསལ་བོ་རེད། ད་རིམ་པས་རིམ་པས་བྱས་ནས་ང་ཚོ་གསལ་བོ་ཆགས་ཡ་གི་རེ་བ་ཡོད་རེད་མ་གཏོགས་རྩ་བའི་ཆ་ནས་ད་ལྟ་བར་དུ་ང་ཚོ་ཧ་གོ་བསྡད་པ་དེ་ཧ་ཅང་གྲངས་ཀ་ཉུང་ཉུང་ཅིག་རེད། དེ་འདྲ་ཅིག་ཡིན་ཙང་ཨ་ནི་དེ་འདྲའི་གི་གནས་སྟངས་མང་པོ་ཅིག་དེ་ཨ་ནི་མི་རབས་གསར་བ་དེ་ཚོ་གི་དངོས་སུ་སོ་སོ་གི་འཚོ་བ་མ་སོང་ན་མྱོང་བྱས་ནས་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་ཉི་མ་རེ་རེ་བཞིན་དུ་ད་ཅིག་སོ་སོ་གི་འཚོ་བའི་ནང་ལོགས་ལ་འགྱུར་བ་འདྲ་མ་སོང་ན་རེད། བསམ་བློ་གཏོང་སྟངས་རེད། རྒྱ་ནག་ཕྱོགས་ལ་ངོས་འཛིན་བྱེད་སྟངས་རེད། སོ་སོ་གི་མི་རིགས་དང་སོ་སོ་གི་རྒྱལ་ཁབ་ཟེར་མཁན་དེ་སོ་སོ་གི་རིག་གཞུང་ཟེར་མཁན་དེ་འདྲའི་ལ་ངོས་འཛིན་བྱེད་སྟངས་དེ་ཧ་ལས་པ་ཤུགས་རྐྱེན་ཆེན་པོ་ཅིག་གི་འོག་ལ་མ་འདྲ་བ་འགྱུར་བ་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་པ་དེ་ད་གསལ་བོ་གསལ་བོ་རེད་ཤག་ད། ལགས། ད་ལྟ་ནི་སྐུ་ཞབས་ཚེ་རིང་ལགས་ཀྱིས་ད་རྔ་པ་བོད་རིགས་རང་སྐྱོང་ཁུལ་ཟེར་བྱས་རྒྱ་ནག་གཞུང་གིས་ནི་སི་ཁྲོན་ཞིང་ཆེན་འོག་ལ་འདུག་སེ་ཅིག་གི་ཡང་དབྱེ་བ་ཅིག་གི་ཕྱེ་ཡོད་རེད། བྱས་ཙང་རྔ་པ་ཁུལ་ལ་ཆ་བཞག་པ་ཡིན་ན་2008་ཀྱི་ལོ་ནས་བྱས་བྱས་ནི་བཙོན་འཇུག་བྱས་པ་850་ལྷག་ཙམ་ཅིག་གི་གསུང་གི། ད་དངོས་སུ་ཁྲིམས་ཆད་བཏང་པ་རང་200་ཙམ་ཅིག་གི་གསུང་དུས་ད་དེའི་གྲངས་འབོར་དེ་ས་ཁུལ་གཅིག་ནང་ཡིན་པ་ཡིན་ན་མང་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད་བསམ་གི། དེ་དང་དུས་མཚུངས་བྱས་ད་འདས་པའི་ལོ་10འི་ནང་ལོགས་ལ་བཙོན་ཁང་ནང་ལོགས་ཚུད་ནས་གློད་གྲོལ་ཐོབ་པ་ཡིན་ནའི་དཀའ་ངལ་འཕྲད་པ་དང་དེ་འདྲས་མང་པོ་ཅིག་གི་བྱུང་ཡོད་དུས་ད་ཁོ་ཚོའི་འཚོ་བ་དང་དེའི་གི་གནས་སྟངས་ཐོག་ལ་འདས་པའི་ལོ་10འི་ནང་ལོགས་ལ་ད་ཅི་གོང་ལ་གསུངས་པ་ནང་བཞིན་རེད། མི་སྒེར་སོ་སོ་སོའི་འཚོ་བ་ལ་ཡིན་ནའི་ཤུགས་རྐྱེན་ཆེན་པོ་ཅིག་སོང་དུས་འདི་གའི་ཚང་མ་ཤུགས་རྐྱེན་ནང་ལོགས་ཀྱི་ཆ་ཤས་ཅིག་ཆགས་ཀྱི་ཡོད་རེད་པ། ལགས་རེད་ལགས་རེད། ད་རང་ད་དེ་འདྲའི་མང་པོ་ཅིག་བཙོན་འཇུག་བཀག་ཉར་བྱས་བཞག་པ་རེད། ད་དེའི་ནང་ལོགས་ནས་མི་མང་པོ་ཅིག་ལ་ད་བློ་ཐག་བཅད་བཞག་པ་གི་གནས་སྟངས་ཅིག་རེད། ད་དེ་བཙོན་འཇུག་བཀག་ཉར་བྱས་ནས་ད་ཟླ་བ་ཁ་ཤས་ཅིག་ལ་གློད་གྲོལ་བཏང་བཞག་པ་གི་གནས་སྟངས་ཅིག་ཡིན་པ་ན་རེད། ད་ནང་བཞིན་གྱི་བློ་ཐག་བཅད་ནས་ད་ལོ་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་ད་དེ་འདྲའི་གི་ནང་ལོགས་ལ་ད་བཙོན་འཇུག་ད་གློད་གྲོལ་བཏང་བཞག་པ་ཡིན་ན་རེད། དེ་ཚོ་སུ་ཡིན་པ་ཡིན་ན། གང་ལྟར་མ་ལྟར་རྒྱ་ནག་གཞུང་གི་ཐོ་ནག་པོ་ཟེར་ན་རེད། དེ་འདྲའི་གི་གནས་སྟངས་ཀྱི་འོག་ལ་ཐེབས་ཚར་ནས་གཞུག་གུ་ལ་རྒྱ་ནག་གཞུང་གི་ད་ལྟ་བཀག་ཉར་ཁང་གི་སྒོ་དེ་འགྲིམ་ཚར་ནས་གཞུག་གུ་ལ་ཁོ་རང་ཚོ་མི་ནག་པོ་ལ་བརྩིས་བྱས་ནས་མིང་དེ་ནག་པོ་བྱས་ནས་ད་ལྟ་བར་དུ་ཡིན་པ་ན་ཨ་ནི་དེ་ཚོ་ལ་སྐབས་མཚམས་སྐབས་མཚམས་ལ་རྦད་དེ་ཅིག་དྲི་བ་བྱེད་བསྡད་ཡ་འདྲ་བོ་དང་ཨ་ནི་དེ་འདྲའི་གི་ཅིག་ད་ཐག་རིང་ཅིག་ལ་འགྲོ་དགོས་ཀྱི་ཡོད་ན་ཁོང་ཚོ་ལ་ཆོག་མཆན་ཞུ་དགོས་ཀྱི་ཡོད་པ་འདྲ་བོ་དང་ད་དེ་འདྲའི་གི་རྦད་དེ་ཆུང་ཙག་ཆུང་ཙག་གི་ཐོག་ནས་དཀའ་ལས་ཞེ་པོ་འཕྲད་བསྡད་པ་དང་ད་ག་ནང་བཞིན་གི་ད་བྱེད་ས་ནས། བཙོན་འཇུག་དེ་འདྲའི་གི་ཕོག་བཞག་པ་གི་མི་ཅིག་ཡིན་པ་ཡིན་ན་ཤེས་ཡོན་པ་ཅིག་ཡིན་པ་ཡིན་ན་དེ་ནས་བཟུང་སྟེ་ཤེས་ཡོན་གི་ལས་ཀ་བྱེད་ས་ལ་རྩ་བ་ཉིད་ནས་ཆོག་མཆན་ཐོབ་མ་སྲིད་པ་འདྲ་བོ་ཅིག་གི་གནས་སྟངས་འོག་ལ་ཁོ་རང་ཚོ་ངོས་ནས་བྱས་ན་ལོ་གསུམ་ལ་ངལ་རྩོལ་བསྒྱུར་བཀོད་ཟེར་ན་རེད། དེ་འདྲའི་གི་བཙོན་འཇུག་གི་གནས་སྟངས་དེ་བྱུང་བ་བྱས་པ་ཡིན། ཨ་ནི་ལོ་གཅིག་ལ་ཆབ་སྲིད་ཀྱི་ཐོབ་ཐང་དེ་འཕྲོག་པ་ཡིན་ཟེར་ཡ་འདྲ་བོ། ལོ་གཉིས་ལ་ཆབ་སྲིད་ཀྱི་ཐོབ་ཐང་འཕྲོག་པ་ཡིན་ཟེར་ཡ་འདྲ་བོ། ཁྲིམས་ཐག་བཅད་པའི་སྐབས་ལ་ད་ག་རང་བྱེད་ཀྱི་ཡོད་རེད། ཡིན་པ་ཡིན་ན་ཁོ་རང་ཧ་ལམ་མ་སོང་ན་མི་ཚེ་ཁོ་རང་ལ་ཆབ་སྲིད་ཀྱི་ཐོབ་ཐང་འཕྲོག་བཞག་རྒྱུ་འདྲ་བོ་གནས་སྟངས་ཅིག་ཆབ་སྲིད་ཀྱི་ཐོབ་ཐང་ཙམ་མ་ཡིན་པ་སྤྱིར་བཏང་གི་རྒྱུན་ལྡན་གྱི་འཚོ་བ་གི་ཐོག་ལ་ཨ་ནི་ཐོབ་ཐང་མང་པོ་ཅིག་དེ་ནས་བཟུང་སྟེ་བཀག་བཞག་ཆོག་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ཚོང་ཅིག་རྒྱབ་དགོས་ཀྱི་ཡོད་པ་ཡིན་ན་ཡང་རྒྱ་ནག་གཞུང་ལ་ཆོག་མཆན་མང་པོ་ཅིག་ཞུས་ནས་འགྲོ་སྟངས་ཅིག་ཡོད་དུས་ཙམ་པ་ལ་ཨ་ནི་འདི་ཚོ་ཡང་དཀའ་ངལ་འཕྲད་བསྡད་ཀྱི་ཡོད་པ། ཨ་ནི་ཅིག་ལས་ཁུངས་ཅིག་གི་ནང་ལོགས་ལ་ད་ཤེས་ཡོན་པ་ཅིག་ཡིན་པ་ཡིན་ན་ལས་ཀ་ཅིག་ལས་ཀ་འགྲོ་དགོས་ན་གཞུང་དང་ཨ་ཅང་ཅང་ཡིན་པ་ཡིན་སྒེར་གྱི་ལས་ཁུངས་ཅིག་གི་ནང་ལོགས་ལ་འགྲོ་དགོས་ཀྱི་ཡོད་པ་ཡིན་ན་ཡང་ཨ་ནི་སྒེར་དེ་གི་ལས་ཁུངས་དེ་ལ་ཁོ་རང་ལ་དཀའ་ངལ་འཕྲད་བསྡད་པ་གི་གནས་སྟངས་ཅིག་དང་། དེ་འདྲའི་མང་པོ་ཅིག་གི་ཐོག་ནས་ད་བཙོན་འཇུག་བཀག་ཉར་བྱས་ནས་ཁྲིམས་ཐག་བཅད་བཞག་རྒྱུ་རེད། ད་ནང་བཞིན་གྱི་བཀག་ཉར་ཁང་གི་ནང་ལོགས་ལ་ཟླ་བ་ཁ་ཤས་ལ་དཀའ་སྡུག་མྱངས་བཞག་རྒྱུ་རེད། དེ་ཚོ་ཚང་མ་ལོ་མ་ལོབས་པའི་རྗེས་ལ་ཨ་ནི་མུ་མཐུད་ནས་དཀའ་ངལ་དེ་འཕྲད་བསྡད་པ་ཅིག་མུ་མཐུད་ནས་དེའི་ཐོག་ལ་གནས་སྟངས་ཅིག་དང་ཅིག་དཀའ་ལས་ཁག་པོ་ཞེ་པོ་ཅིག་ཡོད་བསྡད་པ་དེ་གསལ་བོ་རེད་ཤག་དེ་ཐོག་ལ་སོ་སོ་འདྲ་བོ་ཅིག་ཡིན་པ་ན་ཧ་ལས་པ་གི་ཚོར་བ་ཆེན་པོ་ཡོད་བསྡད་མཁན་ཅིག་ཡིན་ལགས། ལགས། ད་ད་ལྟ་སྐུ་ཞབས་ཀྱིས་གསུང་ཡག་དེ་རྔ་པ་ཁུལ་གཅིག་པུ་ཡིན་ན་དེ་མིན་ཡང་བོད་ཀྱི་ནི་ས་གནས་ཚང་མའི་ནང་ལོགས་ལ་ད་བཙོན་ཁང་ནང་ཚུད་རྗེས་བཙོན་གྲོལ་ཐོབ་པ་ཡིན་ནའི་ཨ་ནི་མུ་མཐུད་ད་སྤྱི་ཚོགས་ནང་ལོགས་ལ་འཚོ་གནས་བྱེད་ཡག་གི་ཐོག་ལ་དཀའ་ངལ་འཕྲད་པའི་གནས་སྟངས་འདི་གཅིག་མཚུངས་ཡིན་གྱི་རེད་པ། ལ་རེ་ལ་རེ་ད་རྩ་བའི་ཆ་ནས་ས་གནས་ས་གནས་ཀྱི་མི་མ་འདྲ་བ་ཡིན་ཙང་དེ་ཅིག་ཁྱད་པར་ཏིས་ཏིས་ད་ཡོང་སྲིད་ཀྱི་རེད་མ་གཏོགས་རྩ་བའི་ཆ་ནས་གཅིག་པ་འདྲ་བོ་ཅིག་རེད། ཚང་མ་ལོ་ད་ཆབ་སྲིད་བཙོན་ཟུར་ཟེར་དུས་ཙམ་པ་ལ་ཧ་ལམ་མ་སོང་ན་ཅིག་དཔེ་ད་ཅིག་ཞེ་བོ་ཅིག་ཇག་པ་རྐུ་མ་བྱེད་བཞག་མཁན་འདྲ་བོ། མི་བསད་བཞག་མཁན་འདྲ་བོ། རྦད་དེ་མི་ཚེ་ཁོ་རང་ལ་དེ་གི་ཅིག་ང་ཚོ་ཆོས་ཀྱི་ཕྱོགས་ནས་བཤད་པ་ཡིན་ན་མི་ཅིག་བསད་པ་ཡིན་ན་ཨང་ཁོ་རང་གི་སྡིག་སྒྲིབ་དེ་རྦད་དེ་ཅིག་ག་ལབ་རེད། མི་ཚེ་ཁོ་རང་ལ་དེ་ཅིག་སྡིག་པ་འདྲ་མ་སོང་ན་བཤགས་ནས་འགྲོ་དགོས་ཡ་གནས་སྟངས་ཅིག་ཡོད་རེད་བ། དེ་ནང་བཞིན་གྱི་ཁོང་ཚོ་གི་རྦད་དེ་ཅིག་ཆབ་སྲིད་བཙོན་ཟུར་ཅིག་ཆགས་པ་ཡིན་ན་ཨ་ནི་རྦད་དེ་ཁོ་རང་མི་ཚེ་ཁོ་རང་ལ་ཁོ་ལ་ཅིག་ནག་ཉེས་ཅན་འདྲ་བོ། ཁོ་ཙམ་མ་ཡིན་པ་ཁོ་གི་ནང་མི་གང་ཟག་དེ་ཨ་ནི་ནག་པོ་ཆགས་འདུག་བ། ད་ཅིག་དཔེར་ན་མི་གཅིག་མི་ཚང་གཅིག་གི་ཨ་ནི་མི་གཅིག་དེ་བཙོན་འཇུག་བྱས་ནས་ལོ་5་གི་ཁྲིམས་ཐག་བཅད་ཚར་བ་ཡིན་པ་ཡིན་ན་དེ་གི་ནང་མི་གང་ཟག་དེ་ཁོ་རང་ཚོ་གི་ད་ཁྱིམ་ཐོ་ཟེར་གྱི་འདུག་བ། ཁྱིམ་ཐོ་དེ་གི་གཅིག་པ་ཡི་རྒྱུ་གི་མི་གང་ཟག་དེ་རྦད་ནག་པོ་འདྲ་བོ་ཆགས་བྱས་ནས་ཨ་ནི་དེ་ཚོ་ཚང་མ་ལོ་དཀའ་ངལ་མང་པོ་ཅིག་འཕྲད་བསྡད་ཡ་དང་དེ་འདྲའི་གི་གནས་སྟངས་དེ་ད་ཕལ་ཆེར་གཅིག་པ་འདྲ་བོ་རེད། བོད་ས་ཡོངས་རྫོགས་ལ་གཅིག་པ་འདྲ་བོ་ཅིག་རེད་ཤག་ལགས། ལོ། བྱས་ཙང་ད་ས་བྱི་ཞི་རྒོལ་ཆེན་མོ་དེ་ཐོན་རྗེས་ལོ་10་ཕྱིན་པའི་སྐབས་དེ་ཡིན་པས་ན་ང་རང་ཚོ་ནི་དམིགས་བསལ་ད་བཙན་བྱོལ་ནང་ལོགས་ཀྱི་ད་བོད་པའི་སྤྱི་ཚོགས་ནང་ལོགས་ནས་འདི་གས་ཀྱི་ཐོག་ལ་ཡང་ཅིག་གི་བསམ་ཚུལ་འདྲ་མིན་མང་པོ་ཅིག་གི་ཐོན་གྱི་ཡོད་རེད། ད་ཡིན་ནའི་ཡང་ཐུན་མོང་གི་ཐོག་ནས་གསུང་ཡག་ཅིག་ཡིན་པས་ན་སྤྱི་ལོ་2008་ཀྱི་ས་བྱི་ཞི་རྒོལ་ཆེན་མོ་དེའི་ཁྲོད་ནས་ཡིན་ན་བོད་ནང་ལོགས་ཡིན་ནའི་རེད། བཙན་བྱོལ་ནང་ལོགས་ཡིན་ནའི་རེད། སྐབས་དེ་དུས་ད་གསར་དུ་འཚར་ལོངས་བྱུང་པའི་མི་རབས་གཅིག་གི་ཐོག་ལ་ང་རང་ཚོ་ད་བོད་མི་རིགས་འདི་ག་འདྲས་ཅིག་ཡིན་མིན་གྱི་སློབ་གསོ་འདི་གཏིང་ཟབ་པོ་ཅིག་གི་ཐེབས་ཐུབ་པ་ཅིག་གི་བྱུང་སོང་ཟེར་བྱས་ངོས་འཛིན་གནང་མཁན་འདི་ཡོང་གི། དེ་གས་ཀྱི་ཐོག་ལ་སྐུ་ཞབས་ཚེ་རིང་ལགས་ཀྱིས་ག་འདྲས་གཟིགས་ཡོད་ན། དེ་ཏན་ཏན་རེད། རྒྱ་ནག་གཞུང་གིས་བོད་ཟེར་དུས་ཙམ་པ་ལ་ཧ་ལམ་རང་སྐྱོང་ལྗོངས་གཅིག་པོ་འདྲ་བོ་ཅིག་ལ་བརྩིས་བསྡད་ཡ་དང་བཤད་བསྡད་ཡ་འགྲེལ་བཤད་བརྒྱབ་བསྡད་ཡ། དེ་ཡང་རྦད་དེ་ཅིག་ཤེའུ་ཅིག་རྦད་དེ་བདེ་ཞིང་སྐྱིད་པ་དངོས་གནས་དྲང་གནས་རྦད་དེ་ཅིག་ཤེའུ་མ་འདྲ་བ་ཅིག་ད་རྦད་དེ་ཅིག་རྒྱལ་ཁབ་སུ་ལ་ཡིན་ན་དེ་འདྲའི་གི་གནས་སྟངས་ཡག་པོ་ཅིག་མེད་བསྡད་པ་འདྲ་བོ་འདྲ་བོ་ཅིག་བཤད་ནས་ག་ས་ག་བ་ལ་དྲིལ་བསྒྲགས་འདྲ་མ་སོང་ན་ཤུགས་ཆེན་པོ་ཅིག་བྱས་ནས་འགྲོ་གི་ཡོད་རེད། དེའི་གནས་སྟངས་ཀྱི་འོག་ལ་ཨ་ནི་ད་རང་གི་བཙན་བྱོལ་ནང་ལོགས་ལ་འཚར་ལོངས་བྱུང་ཆོག་གི་གཞོན་སྐྱེས་དེ་ཚོ་ཡི་གང་ལ་གང་འཚམ་ཧ་མ་གོ་ངོས་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་ད། ཕྱོགས་གཅིག་ནས་དེ་འདྲའི་གི་གནས་སྟངས་ཅིག་འགྲེལ་བཤད་རྒྱབ་ཀྱི་ཡོད་རེད། རྒྱ་ནག་གཞུང་ལ་ཨ་ནི་དེ་འདྲའི་འགྲེལ་བཤད་རྒྱབ་ཡ་མཉམ་དུ་མཉམ་དུ་ལ་རྫུན་མ་བཟོ་ཡ་གི་ལག་ཆ་ཆ་ཚང་ཚང་གི་ཡོད་བ། ཆ་རྐྱེན་ཆ་ཚང་ཚང་གི་ཡོད་པ་སོང་ཙང་ཨ་ནི་རྫུན་མ་གི་གློག་བརྙན་དང་འདྲ་མི་འདྲ་བཟོ་གི་ཡོད་རེད། དེ་འདྲའི་བཟོ་འོང་དུས་ཙམ་པ་ལ་སོ་སོ་གི་མི་བཙན་བྱོལ་ནང་ལ་འཚར་ལོངས་བྱུང་ཚུལ་ཡིན་པ་ཡིན་ན་ཡང་ཧ་མ་གོ་ངོ་འདྲ་བོ་ཅིག་ད་ཅིག་ཨོ་རེད། དོ་སྣང་ཡོད་མི་ཅིག་ཡིན་པ་ཡིན་ན་ཧ་མ་གོ་ངོའི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་ཕྱི་རྒྱལ་དང་ཚོ་དེ་ཚོ་ལ་ཡོད་བསྡད་པ་དང་ད་ཕྱི་རྒྱལ་གི་མི་དེ་ཚོ་ཡིན་པ་ན་ད་ཨ་ཅང་ཅང་དེ་བས་ཀྱང་དཀའ་ལས་ཁག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཡིན་པ་ཡིན་ན་ད་2008་ཀྱི་གནས་སྟངས་དེ་གི་ཨོ་དེ་འདྲས་ཅིག་རེད་མི་འདུག་ཨ་བསམ་བསམ་ཅིག་ག་རེ་ཡིན་ན་འདི་འདྲའི་ཅིག་ད་རྦད་དེ་ཅིག་མ་འདྲ་བ་ཞེ་པོ་ཅིག་ཡོད་བསྡད་པ་ཅིག་གི་གནས་སྟངས་ཅིག་དང་ད་ནང་བཞིན་གྱི་བོད་ཟེར་དུས་ཙམ་པ་ལ་ཨ་ནི་ཅིག་གི་རང་སྐྱོང་ལྗོངས་ཟེར་ནས་ད་ལྟ་ཁོ་རང་ཚོ་གི་དབྱེ་བ་ཅིག་བཀར་བསྡད་པ་དེ་ཙམ་མིན་པ་བོད་ཆོལ་ཁ་གསུམ་མདོ་དབུས་ཁམས་གསུམ་དེ་ད་ག་རང་གི་སྐྱིད་སྡུག་གཅིག་ཡིན་བསྡད་པ་གི་གནས་སྟངས་ཅིག་དང་རེ་བ་དང་དམིགས་འདུན་གཅིག་ཡིན་བསྡད་པ་གི་གནས་སྟངས་ཅིག་དེ་སུ་ཡིན་པ་ཡིན་ན་གསལ་བོ་གསལ་རྐྱང་ཅིག་བཟོ་ཡོད་རེད། དེ་ད་ག་རང་གི་བཙན་བྱོལ་ནང་ལོགས་ཡིན་པ་ན་རེད། ཕྱི་ལོགས་ནང་ལོགས་ཀྱི་གཞོན་སྐྱེས་ཡིན་པ་ན་རེད། ད་སུ་ལ་ཡིན་པ་ན་སློབ་ཁྲིད་འདྲ་མ་སོང་ན་ཧ་ལས་པ་གི་ཡག་པོ་ཅིག་ད་ག་རང་གི་གནས་སྟངས་གི་འོག་ལ་གསལ་བོ་བྱས་ནས་བྱུང་ཡོད་རེད་བསམ་གི་འདུག་ལགས། ལོ། ད་སྤྱི་ལོ་2008་ཀྱི་ལོ་ནས་བྱས་བྱས་ཡང་བོད་ཀྱི་ས་གནས་ཁག་ནང་ལོགས་ལ་ཨ་ནི་ནང་ཆོས་སློབ་སྦྱོང་གནང་མཁན་གྱི་གྲྭ་བཙུན་ཚོའི་ཁྲོད་ལ་ཡང་དམིགས་བསལ་གྱི་སྲིད་བྱུས་འཛིན་སྟངས་དང་དེ་གས་ཡང་སྐུ་ཞབས་ཀྱིས་ནི་ག་འདྲ་ཅིག་གཟིགས་ཀྱི་ཡོད་ན། ད་བོད་ཀྱི་ས་གནས་མང་པོའི་ནང་ལོགས་ལ་ཨ་ནི་དགོན་པ་ཁག་ནང་ལོགས་ལ་ཅིག་ཉེན་རྟོག་གི་ས་ཚིགས་འཛུགས་ཡ་རེད། ཨ་ནི་ལས་དོན་རུ་ཁག་བཏང་ཡ་རེད། ཨ་ནི་དགོན་སྡེ་གྲྭ་ཚང་གི་ད་གྲྭ་བཙུན་གྱི་ཨ་ནི་གྲངས་འབོར་ཉུང་རུ་བཏང་ཡ་དེ་གས་མང་པོ་ཅིག་དེ་ད་2008་ཀྱི་ནས་བྱས་བྱས་ཡང་ཤུགས་ཆེ་རུ་ཕྱིན་པའི་རྣམ་པ་ཅིག་གི་མཐོང་གི་འདུག་ཨང་། ལགས་རེད་ལགས་རེད། ད་རང་ཡོད་རེད། ད་དཔེ་ཆ་བཞག་པ་ཡིན་ན་2008་ཀྱི་ལོ་ལ་ས་བྱི་ཞི་རྒོལ་བྱུང་བའི་སྐབས་དེ་ལ་ཨ་ནི་བོད་ཀྱི་རྒྱལ་ས་ལྷ་ས་གདན་ས་གསུམ་གྱི་ནང་ལོགས་ལ་མདོ་དབུས་ཁམས་གསུམ་ནས་ཕེབས་ད་ག་ཚོད་རེད། མདོ་སྟོད་སྨད་གཉིས་ཆ་ནས་དུས་སུ་ཕེབས་བསྡད་པ་གི་དགེ་འདུན་པ་གཅིག་པོ་ལ་ཆ་བཞག་པ་ཡིན་ན་སྟོང་ཕྲག་བརྒལ་བསྡད་ཡོད་རེད་ད། དེ་སྐབས་དེ་ལ་ད་ལྟ་དེ་དེ་འདྲའི་ཅིག་ཡོད་རེད། ད་དེ་ཡོད་པ་དེ་ག་འདྲས་སེ་ཧ་གོ་གི་ཡོད་རེད་ཟེར་དུས་2008་ཀྱི་ལོ་ལ་ཨ་ནི་ད་ལྟ་2008་ཀྱི་ཕྱི་ཟླ་3་པའི་ཚེས་10་ནས་བྱས་ནས་ད་དུས་སུ་སེ་ར་རེད། འབྲི་གུང་རེད། དེ་དགའ་ལྡན་རེད། དེ་ཚོ་ཚང་མ་ལོ་ད་ཡོང་གི་དགོན་པ་རེད། དེ་འདྲའི་མི་མང་རེད། མང་པོ་ཅིག་ནས་ངོ་རྒོལ་གྱི་གནས་སྟངས་བྱུང་བའི་རྗེས་ལ་ཧ་ལམ་2008་ཀྱི་ཕྱི་ཟླ་3་པའི་ཚེས་30་མི་ཅིག་ན་ཕྱི་ཟླ་4་པའི་ཚེས་1་ཉིན་མི་ཅིག་ཡིན་བསམ་སོང་། དེ་འདྲའི་ཅིག་གི་སྐབས་དེ་ལ་ཨ་ནི་གདན་ས་གསུམ་གྱི་ནང་ལོགས་ལ་ཡོད་བསྡད་པ་གི་ད་མདོ་སྟོད་སྨད་ཀྱི་གྲྭ་པ་ཚང་མ་དུས་སུ་མཉམ་དུ་ད་ཁོ་རང་ཚོ་གི་དེ་ག་ལ་བ་ད་བཀག་ཉར་བྱས་བཞག་པ་རེད། བཀག་ཉར་བྱས་ནས་མར་དུས་སུ་འདམ་གཞུང་དུ་བ་ལ་ཁྲིད་བྱས་ནས་དུས་སུ་བྱས་ནས་ཨ་ནི་ཟླ་བ་གཅིག་ནས་ད་ཕལ་ཆེར་ཟླ་བ་མང་པོ་ཅིག་གི་རིང་བཀག་པ་རེད། དེའི་སྐབས་དེ་ལ་ད་རང་ལ་ ཁྲི་ཡོན་ཅུན་ཁོ་རང་ནང་ལོགས་ལ་ཨ་ནི་མི་800་བརྒལ་བ་ཅིག་ཡོད་བསྡད་པ་དེ་ཨ་ནི་སྐབས་དེ་དུས་ཡོད་བསྡད་པ་གི་མི་དེ་ཚོ་གསལ་བོ་བྱས་ནས་གསུང་གི་ཡོད་རེད། སྐབས་དེ་དུས་ད་ཕྱི་ཐག་ཆ་བཞག་པ་ཡིན་ནའི་ལས་ང་ཚོས་ནི་ཤེས་རྟོགས་བྱུང་ཡ་བྱས་པ་ཡིན་ན་དགེ་འདུན་པ་ཚོ་གྲྭ་ཤག་ནས་ཁྲིད་པའི་དུས། ཁ་ཤས་ཡིན་པ་ཡིན་ན་ཞབས་བཅགས་ཆོད་ཡག་མི་འདུག་ཟེར་ནས་འདུག་ད་ལྟ་སྐུ་ཞབས་ཚེ་རིང་ལགས་གསུངས་པ་ནང་བཞིན་རེད། ས་ཆ་གཅིག་ལ་བཀག་ཉར་བྱས། དེ་ནས་ཨ་ནི་རི་ལིའི་ནང་ལོགས་ལ་འོ་བྱས། ཁ་ཅིག་ཡིན་པ་ཡིན་ན་སྣ་སྒོར་མོ་ཡང་ལོགས་སུ་སྤྲད་ཡག་དང་ཨ་འདྲས་ཀྱི་ཐོག་ནས་ཨ་ནི་རིམ་པས་ཚང་མ་སོ་སོ་སོའི་ད་ཅིག་གི་ཕ་ཡུལ་ལ་ཕྱིར་ལོག་བཏང་པ་དང་ཕ་ཡུལ་ལ་ཕེབས་པ་ཡིན་ནའི་ལས་ཨ་ནི་ཡང་དགོན་པ་གཞན་དག་ནང་ལོགས་ལ་མུ་མཐུད་སློབ་གཉེར་གནང་ཡག་དང་དེ་འདྲས་ལ་དཀའ་ངལ་འཕྲད་པའི་གནས་ཚུལ་དེ་འདྲས་ད་མང་པོ་ཞེ་པོ་ཅིག་གི་བྱུང་ཡོད་རེད་པ། ལགས་རེད་ལགས་རེད། ད་དེ་རོབ་ཞུས་པ་ཡིན་ན་སྐབས་དེ་དུས་ས་ཆ་དེ་ཏག་ཏག་ཅིག་དྲན་གྱི་མི་འདུག་སྣ་སྒོར་མོ་ཡིན་ན་ཟླ་བ་གཅིག་ལ་དུས་སུ་བཀག་པའི་སྐབས་དེ་ལ་ད་ང་ཚོའི་ངོ་ཤེས་པ་གི་གྲྭ་པ་དེ་ཚོ་མཉམ་དུ་བསྡད་ས་ད་ག་རང་ལ་མི་800་ལྷག་ཅིག་ཡོད་བསྡད་པ་རེད། ད་དེ་མིན་པ་ད་ལྟ་ཆུ་ཤུར་རེད། ཐབས་ཤེས་རེད། དེ་འདྲའི་གི་བཙོན་ཁང་ནང་ལོགས་ལ་སྐབས་དེ་དུས་གི་ངོ་འདི་བ་ལ་ཅིག་རྒྱ་ནག་གཞུང་དང་ཅིག་མ་མཐུན་པ་ཟེར་ན་རེད། དེ་འདྲའི་གི་ཐོག་ནས་ཁོ་རང་ཚོ་གི་མི་ཚེ་དེ་ཡ་འདྲ་བོ་དང་དེ་འདྲའི་གང་ཟག་ཁ་ཤས་ཅིག་བྱུང་བ། ད་ང་ཚོ་ངོ་ཤེས་པ་ཅིག་ལ་ཤེས་རབ་ཟེར་མཁན་ཅིག་ཡོད་རེད། ཁོ་འདྲ་བོ་ཅིག་ཡིན་པ་ད་2007་གི་ལོ་ལ་དགའ་ལྡན་ཕོ་བྲང་གི་དེ་འདྲ་དེ་གི་གསར་བཙུགས་ཤིག་བྱས་ནས་ཨ་ནི་ད་ལྟ་གསར་བཙུགས་ཤིག་མི་ཆོག་ཟེར་བའི་སྐབས་དེ་ལ་གསར་བཙུགས་ཤིག་བྱས་ནས་ད་དུས་བྱས་ནས་དཀའ་ངལ་འཕྲད་བྱས་ནས་ཨ་ནི་སྐབས་དེ་དུས་འཛིན་བཟུང་བྱེད་ཡ་གི་ཐོག་ལ་ཁོ་རང་ད་ཡིབ་བྱས་ནས་ག་ས་ག་བ་བྲོས་བསྡད་པ་རེད། ཨ་ནི་2008་གི་ལོ་ལ་ཚང་མ་ཟིན་པའི་སྐབས་དེ་ལ་དུས་ཚོད་མ་རག་པ་བྱས་བསམ་བྱས་ནས་ཁོ་འདྲ་བོ་ཅིག་ཡིན་པ་ན་སྐབས་དུས་དེའི་ནང་ལ་མེད་པ་བྱས་ནས་ལྷ་ས་རང་ལ་བཙོན་འཇུག་ཁྲིམས་ཐག་བཅད་བཞག་པའི་གནས་སྟངས་དེ་འདྲ་རེད། དེ་མ་ཡིན་པའི་ད་ཁམས་ཕྱོགས་ནས་རེད། ས་ཆ་གཞན་པ་ནས་དེ་འདྲའི་དེ་ལ་མ་ཡོང་རྒྱུ་གི་ཡང་གནས་སྟངས་མང་པོ་ཅིག་ཡོད་བསྡད་པ་རེད། ད་གང་ལྟར་མ་ལྟར་དེ་འདྲའི་བྱས་ནས་མི་མང་པོ་ཅིག་དུས་སུ་བྱས་ནས་རིམ་པ་རིམ་པ་བྱས་ནས་གང་ལྟར་སོ་སོ་གི་ས་གནས་ས་གནས་ལ་མ་དུས་སུ་ལོག་དང་ས་གནས་ཀྱི་ད་ག་རང་དགོན་པ་ཡིན་ན་རེད། མི་དེ་འདྲའི་གི་འགན་འཁུར་བྱས་ནས་ད་མི་དེ་གི་རྩ་བ་ཉིད་ནས་རྙོག་དྲ་བཟོ་གི་མ་རེད་ཟེར་ནས་རྦད་དེ་ཡི་གེ་བྲིས་བརྒྱབ་རྫིག་རྫིག་བརྒྱབ་དེ་འདྲ་བྱས་ན་མ་གཏོགས་ཨ་ནི་གློད་གྲོལ་བཏང་གི་ཡོད་མ་རེད། དུས་སུ་བྱས་ནས་གང་ལྟར་ཟླ་བ་བཞི་ལྔ་ཙམ་གི་རིང་གི་ལ་བཀག་ཉར་བྱས་པའི་རྗེས་ལ་དུས་སུ་གློད་གྲོལ་བཏང་པ་རེད། ད་དེ་ནས་བྱས་ནས་ད་ལྟ་བར་དུ་གདན་ས་གསུམ་ལ་དུས་སུ་མདོ་སྟོད་སྨད་ནས་སློབ་གཉེར་བྱེད་ཡག་གི་རྒྱུན་འདྲ་མ་སོང་ན་རྩ་བ་ཉིད་ནས་ཆད་པ་གི་གནས་སྟངས་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་དེ་དང་དེ་མཚོན་པའི་མདོ་སྨད་ནང་ལོགས་རང་ཡིན་པ་ཡིན་ན་ཡང་ཕན་ཚུན་ལ་དེ་རྔ་བ་གི་ཕྱོགས་ནས་ཕར་བཀྲ་ཤིས་འཁྱིལ་འདྲ་བོ་དང་ཨ་ནི་སྐུ་འབུམ་འདྲ་བོ་དང་དེ་ཚོ་ལ་འགྲོ་ཡ་ལ། དཀའ་ལས་ཁག་པོ་བྱས་ནས་ཕ་གི་ལ་རང་ལ་སློབ་སྦྱོང་བྱས་ནས་བསྡད་ཀྱི་ཡིན་པ་ཡིན་ན་དཀའ་ལས་ཁག་པོ་ཞེ་པོ་ཅིག་ཆགས་བསྡད་པ། ད་ག་ནང་བཞིན་ཁམས་ཀྱི་ཕྱོགས་ལ་ཡང་ཅིག་ད་ལྟ་གི་སེར་ཤུལ་འདྲ་བོ་དང་དེ་འདྲའི་ལ་བྲག་འགོ་གི་ཕྱོགས་དེ་དེ་འདྲའི་ད་སློབ་སྦྱོང་བྱེད་ག་འགྲོ་མཁན་དེ་ཚོ་ལ་ཡང་རྦད་དེ་གཏན་འཇགས་བྱས་ནས་ཕ་གི་ལ་ཅིག་ཟླ་བ་དང་ལོ་བྱས་ནས་བསྡད་མཁན་དེ་ཚོ་ལ་དཀའ་ལས་ཁག་པོ་ཆགས་བསྡད་པ་གི་གནས་སྟངས་ཅིག་ད་ལྟ་ཡིན་ན་ཡོད་བསྡད་པ་རེད། ད་དེ་འདྲའི་དེ་འདྲ་བྱེད་དུས་ཙམ་པ་ལ་ཨ་ནི་ཕན་ཚུན་ལ་ཅིག་སློབ་གྲྭ་འདྲ་མ་སོང་ན་ཕན་ཚུན་ལ་འགྲོ་ཡ་དེ་ཡང་ཨ་ནི་ཅིག་སློབ་སྦྱོང་བྱེད་ས་དེ་སོ་སོའི་རང་མོས་ཀྱི་ངོས་ནས་འགྲོ་ཡ་མེད་བསྡད་པ་ཅིག་དང་། དེ་དང་དེ་མཚོན་པའི་དགོན་པ་གི་ནང་ལོགས་ལ་ཨ་ནི་གཞན་དང་གཞན་པ་ནས་ཡོང་ཡ་རྫོང་ཁག་གཞན་པ་ནས་ཡོང་ཡ་དེ་ཚོ་ལ་དཔེར་ན་རྔ་བ་ནས་ཆ་བཞག་པ་ཡིན་ན་2011་ལོ་ལ་ཨ་ནི་ད་ལྟ་རྔ་བ་རྫོང་གི་ཁོངས་ལ་མེད་འཇོག་གི་མི་དེ་ཚོ་ཚང་མ་རྔ་བ་ལ་བསྡད་ཆོག་དགོན་པ་ནང་ལ་བསྡད་ཆོག་གི་མ་རེད་ཟེར་ནས་མི་300་ཅིག་སྡེབ་གཅིག་ལ་འཛིན་པ་རེད། ད་དེ་ཚོ་ཚང་མ་ལ་རིམ་པས་རིམ་པས་དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད་བསྡད་པ་རེད། ད་དེ་ཚོ་རྔ་བ་ལ་དགོན་པ་ནང་ལ་ཡོང་ཡ་དང་དེ་ཚོ་ལ་དཀའ་ངལ་མང་པོ་ཅིག་འཕྲད་བསྡད་པ། དེ་དང་དེ་མཚོན་པའི་ལོ་ཆུང་བ་དེ་ཚོ་ཡོང་ཆོག་གི་མ་རེད་ཟེར་འདྲ་བོ་དང་། ད་དེ་འདྲའི་ཐོག་ལ་དཀའ་ངལ་མང་པོ་ཅིག་འཕྲད་དེ་འདི་ནང་ཆོས་སློབ་སྦྱོང་བྱེད་མཁན་གྱི་ད་ཅིག་དགོན་པ་དེ་ཚོའི་ནང་ལོགས་ལ་རིམ་པས་རིམ་པས་བྱས་ནས་དཀའ་ངལ་མང་པོ་འཕྲད་བསྡད་པ་དང་། ལྷག་པར་དུ་ད་དབུས་གཙང་གི་ཕྱོགས་ཡ་བོད་རང་སྐྱོང་ལྗོངས་དེ་འདྲའི་གི་ནང་ལོགས་ལ་ད་ཅིག་རྦད་དེ་ཅིག་ལག་བསྟར་བྱས་ནས་ཁོ་རང་ཚོ་འགྲོ་བསྡད་ཡ་དེ་རྒྱ་མི་གི་ལས་བྱེད་དེ་ཚོ་དགོན་པ་རང་གི་འཛིན་སྐྱོང་གི་ནང་ལོགས་ལ་ཡོང་བྱས་ནས་ཨ་ནི་ཁོ་རང་ཚོ་གི་བཀོད་པ་བཏང་བསྡད་ཡ་གི་གནས་སྟངས་དེ་ཤུགས་ཆེན་པོ་བྱས་ནས་འགྲོ་བསྡད་ཡ། ཨ་ནི་ལྷག་པར་ལྷག་ཏུ་ད་ད་ལྟ་གི་གསེར་རྟ་བླ་རུང་སྒར་རེད། ཡ་ཆེན་སྒར་རེད། དེ་ཚོའི་ནང་ལོགས་ལ་གནས་སྟངས་ག་རེ་བྱུང་གི་ཡོད་པ་དང་ན་ནིང་ད་ལོ་གནས་སྟངས་ག་རེ་བྱུང་གི་ཡོད་པ་དེ་ཚོ་ཚང་མ་ལོ་ད་དེ་འདྲའི་དེ་འདྲའི་གི་འོག་ནས་ཁོ་རང་ཚོ་གི་ཅིག་བོད་ཀྱི་ནང་ལོགས་ཀྱི་རིག་གཞུང་ཡིན་ན་རེད། ད་རྩ་བ་འདྲ་བོ་ཐུག་ས་འདྲ་བོ་དེ་དགོན་པ་དེ་ཚོ་ལ་ཐུག་གི་ཡོད་པ་སོང་ཙང་དེ་ཚོ་གི་སྟོབས་ཤུགས་འདྲ་བོ་ཉམས་ཡ་ཅིག་དེ་ཚོ་དེ་རྦད་དེ་ཉ་འདྲ་མ་སོང་ན་བཅག་ནས་ད་ཅིག་ཡུལ་སྐོར་སྤྲོ་འཆམ་པ་དེ་ཚོ་ལྟད་མོ་ལྟ་ཡ་གི་བཟོ་འདྲ་བོ་ཅིག་གི་གནས་སྟངས་འོག་ལ་བཞག་ཡ་དེ་འདྲའི་ཅིག་མ་གཞི་ཁོང་ཚོ་ལ་དགོས་ཀྱི་ཡོད་མ་རེད། དེ་འདྲའི་ཅིག་གི་ས་ལ་ཕར་གཏུག་ཡ་གི་གནས་སྟངས་ཅིག་གི་ཏན་ཏན་གི་ཅིག་རྩ་བའི་ཆ་ནས་སྲིད་ཇུས་འདྲ་བོ་དེ་འདྲ་ཅིག་ལ་ཁ་ཕྱོགས་བསྡད་པའི་གནས་སྟངས་ཅིག་རེད་ཤག་ལགས། ལགས་སོ། བྱས་ཙང་ད་སྤྱི་ལོ་2008་ཀྱི་ནི་ས་བྱི་ཞི་རྒོལ་ཆེན་མོ་དེ་ཕྱིར་དྲན་བྱས་པའི་སྐབས་ལ་ཡིན་པ་ཡིན་ན་དངོས་གནས་ད་གནས་ཚུལ་མང་པོ་ཞེ་པོ་ཅིག་གི་ཐོན་པའི་ཐོག་ནས་རྒྱ་ནག་གཞུང་གིས་ཡང་བོད་ཐོག་ལ་འཛིན་པའི་སྲིད་ཇུས་ལ་ཡིན་ནའི་འགྱུར་བ་ཅིག་ཕྱིན་ཡོད་རེད་ལ། རྒྱལ་སྤྱིའི་སྤྱི་ཚོགས་ནས་ཡིན་ནའི་བོད་ཀྱི་གནས་སྟངས་ལ་དོ་ཁུར་བྱེད་སྟངས་དང་འདི་གས་ཀྱི་ཐོག་ལ་སྐུ་ཞབས་ཀྱིས་ཅིག་གི་ཐུགས་སྣང་བྱུང་བ་ར་ག་འདྲ་རེ་ཅིག་བྱུང་ཡོད་ན། ད་ཅིག་གི་དེ་སྔ་དང་བྱས་པ་ཡིན་ན་བོད་ཀྱི་གནས་སྟངས་རྒྱུས་མངའ་ཤེས་རྟོགས་བྱེད་ཡག་གི་ཐོག་ལ་ཡིན་ནའི་རྒྱལ་སྤྱིའི་སྤྱི་ཚོགས་ནས་གཏིང་ཟབ་རུ་ཕྱིན་པའི་རྣམ་པ་དེ་འདྲ་ཐོན་ཡོད་རེད། དེ་ཡོད་རེད། ད་ག་རང་གི་ད་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་2008་ཀྱི་གནས་སྟངས་ཀྱི་རྗེས་ལ་ཨ་ནི་བཀའ་སློབ་ཅིག་ཡོད་རེད། བོད་ནང་ནས་མི་དེ་ཚོ་གི་དཀའ་ལས་བརྒྱབ་བཞག་པ་དེ་ཚོ་ཁྲག་ཐིགས་པ་གཅིག་ཡིན་ན་འཕྲོ་བརླག་ལ་འགྲོ་གི་མ་རེད། དེ་གི་འབྲས་བུ་སྨིན་གི་རེད་ཟེར། དེ་འབྲས་བུ་དེ་དེ་རིང་མ་སྨིན་པ་ན་སང་ཉིན་སྨིན་གི་རེད། ད་ལོ་མ་སྨིན་པ་ན་ལོ་རྗེས་མ་ལ་སྨིན་གི་རེད། ལོ་རྗེས་མ་ལ་མ་སྨིན་པ་ན་དེ་རྗེས་མ་ཅིག་ལ་སྨིན་གི་རེད། དེ་གི་འབྲས་བུ་དེ་ཡོད་པ་རེད་གསུངས་ཡོད་པ། ད་ག་ནང་བཞིན་གི་ ཨ་ནི་རྒྱལ་སྤྱིའི་ཐོག་ལ་ཡིན་ན་བོད་ལ་རྒྱབ་སྐྱོར་བྱེད་མཁན་དེ་གི་ཤུགས་ཆེ་རུ་འགྲོ་བ་དེ་གཏིང་ཟབ་རུ་འགྲོ་བ་དངོས་ཡོད་གནས་ཚུལ་གྱི་གྲངས་ཀ་འདྲ་མ་སོང་ན་ཞེ་པོ་མང་པོ་འགྲོ་ཡ་དང་ཨ་ནི་གཅིག་གཞུང་གི་མི་སྣ་དེ་ཚོ་ཡིན་པ་ཡིན་ན་བོད་ཀྱི་ཐོག་ལ་སྐད་ཆ་བཤད་ཡ་དང་ཨ་ནི་གདུང་སེམས་མཉམ་སྐྱེད་བྱེད་ཡ་དང་རྒྱ་ནག་གཞུང་ལ་ཐད་ཀར་ནས་གཅིག་འགྲེལ་བཤད་རྒྱབ་དགོས་ས་དང་ཨ་ནི་གཅིག་བོད་ཀྱི་ཆབ་སྲིད་བཙོན་པ་དེ་ཚོའི་སྐོར་ལ་རེ་བ་རྒྱབ་དགོས་ས་དང་དེ་འདྲའི་གི་ཐོག་ལ་གནས་སྟངས་མང་པོ་ཞེ་པོ་ཅིག་བྱུང་བ་རེད། ད་དེ་ཚོ་ང་ཚོ་རེ་རེ་བྱས་ནས་ཞུས་བསྡད་ན་ལ་ཐག་ཡ་ཅིག་རེད་མི་འདུག་གང་ལྟར་དེ་འདྲའི་གི་སྐོར་ལ་ཧ་ཅང་མང་པོ་ཞེ་པོ་ཅིག་བྱུང་བ་ད་2008་གི་རྗེས་ལ་ཧ་ལས་པ་རྦད་དེ་སྔོན་མ་ལས་ལྡབ་ལྡབ་མང་པོ་མང་རུ་འགྲོ་བསྡད་པ་གི་གནས་སྟངས་ཅིག་ད་ཏན་ཏན་ཡོད་བསྡད་པ་ཅིག་རེད། ལྷག་པར་ལྷག་ཏུ་ད་དེ་གི་རྐྱེན་གྱིས་བྱས་ནས་རྒྱ་ནག་གཞུང་ཡིན་པ་ཡིན་ན་ཡང་ག་རེ་བྱེད་དགོས་མ་ཤེས་པ་གི་གནས་སྟངས་ཅིག་ཏན་ཏན་བཟོས་ཡོད་རེད་ད། བོད་ནང་ལོགས་ནས་ཨ་ནི་ངོ་རྒོལ་བྱས་པའི་ཞི་བའི་ངོ་རྒོལ་བྱས་པའི་སྐབས་དེ་ལ་མེ་མདའ་བརྒྱབ་བྱས་ནས་དུས་སུ་ཁོ་རང་ཚོ་གི་དཔེ་ད་དྲག་གནོན་བྱས་ནས་དེ་གི་ད་ཡོང་ཤག་ཤག་དེ་གི་ད་འགྲིག་ཤག་ཤག་བྱས་པ་རེད་དེ། ཞེད་སྣང་བྱེད་མཁན་དང་དེ་གི་ལ་དཔེ་ད་འཛེམ་བྱས་ནས་ཨ་ནི་མཚམས་འདྲ་མ་སོང་ན་བཞག་ཐུབ་ཡོད་མ་རེད། མ་ཐུབ་པ་མ་ཟད་དེའི་རྗེས་ལ་རྦད་དེ་ཅིག་རང་ལུས་མེར་སྲེག་རེད། དེའི་རྗེས་ལ་ཡང་མི་གི་ཅིག་ཁ་ཤས་ཁ་ཤས་མཉམ་དུ་ངོ་རྒོལ་བྱེད་མཁན་དང་མི་རེ་རེ་ངོ་རྒོལ་བྱེད་མཁན་དང་འདྲ་མི་འདྲ་གི་གནས་སྟངས་དེ་ཚོ་ཚང་མ་ལོ་མཐོང་ཡོང་དུས་ཙམ་པ་ལ་རྒྱ་ནག་གཞུང་ཡིན་པ་ན་ད་དེ་བྱས་ན་འགྲིག་གི་མི་འདུག་ད་འདི་བྱས་ན་ག་འདྲ་ཡོང་བསམ་བསམ་གི་གནས་སྟངས་ཀྱི་འོག་ནས་ཡང་ཅིག་གི་སྲིད་བྱུས་ཀྱི་ཐོག་ལ་ཁ་ཤས་ཁ་ཤས་ལ་ནི་ཅིག་རོགས་སྐྱོར་གྱི་རྣམ་པ་དེ་མང་རུ་བཏང་བྱས་ནས་ཅིག་གི་སློབ་ཕྲུག་འདྲ་བོ་ཟེར་ན་རེད། གང་ལྟར་དེའི་ཐོག་ནས་ཅིག་ངོ་རྒོལ་གྱི་རྣམ་པ་མ་ཡོང་བ་བྱེད་ཡ་དང་ཡང་ཁ་ཤས་ལ་ཏིས་ཏིས་གུ་ཡངས་འདྲ་བོ་བཏང་བྱས་ནས་མཐོང་ས་ལ་དམག་མི་འདྲ་བོ་དང་དེ་ཚོ་ཡང་ཕར་ཅིག་མེད་པ་ཅིག་ཁོ་རང་ཚོ་གི་དཔེ་དེ་ཅིག་ཞེ་འཇམ་པོ་འདྲ་བོ་བྱས་ནས་དེ་འདྲའི་གི་ཐོག་ནས་རྦད་དེ་ཅིག་ངོ་རྒོལ་གྱི་གནས་སྟངས་དེ་ཚོ་དང་ཨ་ནི་ཅིག་བོད་ནང་གི་ཅིག་མི་གི་བསམ་བློ་དེ་གནས་སྟངས་དེ་ཨ་ནི་ཅིག་ཁ་ལོ་ད་ཁོ་རང་ཚོ་ཕྱོགས་ལ་ཚུར་བསྒྱུར་ཡ་བྱས་ན་རེད། དེ་འདྲའི་གི་ཐོག་ལ་བསམ་བློ་ཅིག་ཐབས་ཤེས་འདྲ་བོ་བྱེད་ཡ་དང་ད་འདྲ་མི་འདྲ་ཅིག་དགོས་ཁེལ་ཡ་གི་གནས་སྟངས་ཅིག་ཏན་ཏན་ཆགས་བསྡད་ཡོད་རེད། ལོ། བྱས་ཙང་ད་རྒྱ་ནག་གཞུང་གི་ངོས་ནས་བོད་ནང་ལོགས་ལ་འཛིན་པའི་སྲིད་བྱུས་ལ་འགྱུར་བ་མང་པོ་ཅིག་ཕྱིན་ཡོད་རེད། ད་ཡིན་ནའི་སྐུ་ཞབས་ཚེ་རིང་ལགས་ཀྱིས་གཟིགས་པ་ཡིན་ན་2008་ནས་ད་ལྟ་བར་ལ་བོད་ནང་ལོགས་ཀྱི་ནི་ངོ་རྒོལ་གྱི་སྐད་སྒྲ་འདི་མཚམས་བཞག་ཡོད་མ་རེད། མུ་མཐུད་གནས་བསྡད་པ་རེད་ལ་བོད་མིའི་ནི་དཀའ་ངལ་འདི་སེལ་ཡོད་མ་རེད། བྱས་ཙང་འདི་འདྲས་ཅིག་གི་ཐོག་ནས་སྲིད་བྱུས་ལ་འགྱུར་བ་འགྲོ་མིན་མ་ལྟོས་པར་བོད་ནང་ལོགས་ཀྱི་བོད་མིའི་སྐད་སྒྲ་འདི་ནི་མཚམས་ཆད་པ་ཅིག་ཡོང་གི་རེད་པས། སྐུ་ཞབས་ཀྱིས་ཕར་ཅིག་གཟིགས་པ་ཡིན་ན། དེ་ཧ་ཅང་ཁག་པོ་རེད། སྤྱིར་བཏང་ད་རྒྱ་ནག་གཞུང་བོད་ས་ལ་སླེབས་པ་ནས་བྱས་ནས་ད་ལྟ་བར་དུ་ཨ་ནི་ངོ་རྒོལ་གྱི་གནས་སྟངས་དེ་ད་རིམ་པ་འདྲ་བོ་རྣམ་པ་འདྲ་བོ་ད་ངོ་བོ་འདྲ་བོ་མང་པོ་ཞེ་པོ་ཅིག་བྱུང་བསྡད་པ་རེད། དེ་ཡང་2008་ལ་ཧོབ་ཏེ་སྒང་ལ་བྱུང་བཞག་རྒྱུ་མ་ཡིན་པ་དེའི་སྔོན་ལྟ་བ་ལ་ཡིན་པ་ན་80འི་ནང་ལྟ་བ་ལ་ཨ་ནི་སྐབས་དེ་དུས་ཀྱི་མི་རབས་གསར་པ་དེ་ཚོ་གི་སྣེ་ཁྲིད་བྱས་ནས་ད་ལྷ་ས་གི་གཙོ་བོར་གྱུར་པའི་ས་གནས་མང་པོ་ཅིག་ལ་དེ་གི་གནས་སྟངས་དེ་བྱུང་བ་རེད། ད་ནང་བཞིན་གྱི་90འི་ནང་ལྟ་བ་ལ་ཡང་བྱུང་བ་རེད། ད་དེ་བྱས་ནས་རིམ་པ་རིམ་པ་བྱས་ནས་བྱུང་བ་2008་ཀྱི་ལོ་ལ་ལྷག་པ་ལྷག་ཏུ་བོད་ས་ཁྱོན་ཡོངས་ལ་དཔེ་དེ་གཞི་རྒྱ་ཆེན་པོ་ཞེ་པོ་ཅིག་བྱུང་བསྡད་པ་དེ་ནས་བྱས་ནས་ད་དཔེ་དེ་རང་སྲོག་བློས་བཏང་ནས་རང་ལུས་མེར་སྲེག་བཏང་ནས་དཔེ་དེ་ད་ལྟ་བར་དུ་ད་མི་150་ལྷག་གི་དེ་འདྲའི་གི་གནས་སྟངས་བྱུང་བསྡད་པ་རེད། ད་དེ་ཚོ་ཚང་མ་ལོ་གི་རྩ་བའི་ཐུག་ས་འདྲ་བོ་དེ་རྒྱ་ནག་གཞུང་གིས་བོད་ཀྱི་ཐོག་ལ་འཛིན་པའི་ཨ་ནི་སྲིད་བྱུས་གཅིག་གཉིས་གཅིག་མ་ཡིན་པ་རྩ་བ་འདྲ་བོ་དེ་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཕྱི་ལོགས་ལ་དུས་བཅད་ནས་ག་རེ་ཟེར་དགོས་རེད། རྒྱལ་བ་རིན་པོ་ཆེ་གིས་མཚོན་པའི་མི་ཁ་ཤས་ཅིག་གི་གནད་དོན་མིན་བསྡད་པ་དེ་བོད་ས་ཡོངས་རྫོགས་ད་བོད་མདོ་དབུས་ཁམས་གསུམ་གྱི་གནད་དོན་ཅིག་དང་ཨ་ནི་དེ་ཚོ་ཚང་མ་ལོ་གི་སྐྱིད་སྡུག་ཅིག་གི་ཐོག་ལ་གནས་སྟངས་ཅིག་དང་རེ་བ་ཅིག་དམིགས་ཡུལ་ཅིག་གི་ཐོག་ལ་ཨ་ནི་ཐུག་བསྡད་ཡོད་པ་མ་གཏོགས་ད་དེ་ས་གནས་གཅིག་གཉིས་ཅིག་ལ་གུ་ཡངས་བཏང་མ་བཏང་ཅིག་ས་གནས་གཅིག་ལ་རོགས་སྐྱོར་རེ་ཅིག་མ་བྱེད་ཅིག་དང་ཡར་རྒྱས་བཏང་མ་བཏང་ཅིག་དང་དེ་ཚོ་གནས་སྟངས་ཅིག་མིན་བསྡད་པ་དེ་ད་གསལ་བོ་བྱས་ནས་ད་ག་རང་གི་དེ་ཐོག་ནས་ཡོང་གི་ཡོད་པ་དེ་འདྲའི་ཅིག་རེད། དེ་འདྲ་ཡིན་པ་སོང་ཙང་ཨ་ནི་རིམ་པས་རིམ་པས་བྱས་ནས་རྒྱ་ནག་གཞུང་གི་བཟང་ཕྱོགས་ཀྱི་འགྱུར་བ་ཅིག་དང་སྐྱབས་མགོན་རིན་པོ་ཆེ་དང་ཞི་བའི་གྲོས་མོལ་གྱི་ཐོག་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་ག་དུས་ན་གསུངས་བསྡད་པ་དེ་ཚོའི་ཐོག་ལ་ད་ག་རང་ལག་བསྟར་འདྲ་བོ་ཅིག་རེ་བ་འདྲ་བོ་ཅིག་མ་བྱུང་པ་ཡིན་པ་ཡིན་ན་ནི་ཨ་ནི་དེ་ཚོའི་གནས་སྟངས་དེ་ད་ག་རང་གི་ཐོག་ལ་བསྡད་ཀྱི་རེད་བསམ་གྱི་འདུག་བོད་པ་གི་ཕ་ནམ་རྒྱུན་འཛིན་ཡ་གི་གནས་སྟངས་དེ་ཡང་ད་ག་རང་གི་ཐོག་ལ་བསྡད་ཀྱི་རེད་བསམ་གྱི་འདུག་མ་གཞི་དེ་སྔོན་མ་གི་མི་རབས་འདི་གི་བྱེད་ཐུབ་ཡ་ཅིག་མ་འོངས་པ་ན་བྱེད་མ་ཐུབ་ཡ་གི་གནས་སྟངས་ཅིག་ཆགས་འགྲོ་བ་ན་ཕལ་ཆེར་བཟོ་ཐུབ་ཡ་ཁག་པོ་ཞེ་པོ་རེད་བསམ་གྱི་འདུག་རྒྱ་ནག་གཞུང་གིས་དེ་ཏན་ཏན་བཟོ་ཐུབ་ཀྱི་མ་རེད་བསམ་གྱི་འདུག་ལགས་སོ། ད་ད་རིང་ང་ཚོའི་ནི་གཏམ་གླེང་ཞལ་པར་ལེ་ཚན་འདིའི་ནང་ལོགས་ལ་ཡང་བཞུགས་སྒར་རྡ་རམ་ས་ལ་ནས་ཨ་ནི་ཀིརྟི་གྲྭ་ཚང་གི་སྐུ་ཞབས་ཀ་ཉག་ཚེ་རིང་ལགས་ནས་2008་ཀྱི་ས་བྱི་ཞི་རྒོལ་ཆེན་མོ་འདིའི་ཐོག་ལ་ཕྱིར་དྲན་དང་སྦྲགས་གནང་རྗེས་ཨ་ནི་ང་ཚོར་ཡང་ཉམས་ཞིབ་གཏིང་ཟབ་པོ་ཅིག་གནང་སོང་། སྐུ་ཞབས་ཚེ་རིང་ལགས་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། སྒྲོལ་དཀར་ལགས་ཐུགས་རྗེ་གནང་། ལགས། ད་དེ་ནས་ཡང་ད་ལྟ་ང་ཚོའི་ནི་ལེ་ཚན་ནང་ལོགས་ལ་སྤྱི་ལོ་2008་བོད་ས་ཡོངས་ནང་ལོགས་ཁྱབ་པའི་ས་བྱི་ཞི་རྒོལ་ཆེན་མོ་འདིའི་སྐབས་ལ་ཡིན་པ་ཡིན་ན་དངོས་སུ་ད་བོད་ནང་ལོགས་ལ་བཞུགས་ཡོད་པའི་བོད་ཀྱི་བླ་བྲང་བཀྲ་ཤིས་འཁྱིལ་དགོན་པའི་སྐུ་ཞབས་མགོ་ལོག་འཇིགས་མེད་ལགས་གདན་འདྲེན་ཞུས་ཡོད་ལ། སྐུ་ཞབས་མགོ་ལོག་འཇིགས་མེད་ལགས་ཡིན་པ་ཡིན་ན་བོད་ཀྱི་ད་སྲིད་དོན་གྱི་ནི་བཙོན་ཟུར་ཅིག་དང་དམིགས་བསལ་བླ་བྲང་བཀྲ་ཤིས་འཁྱིལ་ ཁུལ་ལ་2008་ཀྱི་ལོ་ལ་ད་བོད་མིའི་ཨ་ནི་ངོ་རྒོལ་གྱི་ལས་འགུལ་འདི་གས་ཐོན་པའི་སྐབས་ལ་ཡིན་ན་སྐུ་ཞབས་ཡིན་ནའི་དངོས་སུ་ད་ས་གནས་རང་ལ་བཞུགས་ཡོད་རེད་ལ། རྗེས་ལ་ཨ་ནི་སྐུ་ཞབས་ལ་ད་དཀའ་ངལ་མང་པོ་ཅིག་འཕྲད་པའི་ཐོག་ནས་མཐར་ད་རང་དབང་གི་ལུང་པའི་ནང་ལོགས་ལ་ཕེབས་ཐུབ་པ་བྱུང་བ་རེད། ད་ལྟ་ཡིན་ན་སྐུ་ཞབས་མགོ་ལོག་འཇིགས་མེད་ལགས་སུད་སི་ནང་ལོགས་ལ་བཞུགས་གདན་འཇགས་ཡོད་རེད། ད་རིང་ང་ཚོའི་ལེ་ཚན་ནང་ལོགས་ལ་སྐུ་ཞབས་མགོ་ལོག་འཇིགས་མེད་ལགས་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། སྒྲོལ་མ་ལགས། ལགས་སོ། ཐུགས་རྗེ་གནང་། ད་སྐུ་ཞབས་སྤྱི་ལོ་2008་ཀྱི་ས་བྱི་ཞི་རྒོལ་ཆེན་མོ་འདི་ཐོན་རྗེས་ལོ་ངོ་10་ཏག་ཏག་འགྲོ་གི་ཡོད་དུས། སྐུ་ཞབས་ཡིན་ནའི་སྐབས་དེ་དུས་ནི་བོད་ནང་ལོགས་ལ་བཞུགས་ཡོད་རེད། ད་ད་ལྟ་བཙན་བྱོལ་ནང་ནས་ད་སྐབས་དེ་དུས་ཀྱི་གནས་ཚུལ་ལ་ཕར་ཕྱིར་དྲན་ཅིག་གནང་དུས། ད་དུས་ཚོད་ཡིན་ནའི་ལོ་10་བྱས་རྗེས་ང་ཚོའི་མིག་གི་མདུན་ལ་དུས་ཚོད་མགྱོགས་པོ་ཞེ་པོ་ཅིག་ཕྱིན་པའི་རྣམ་པ་ཅིག་དང་། དེའི་བརྒྱུད་རིམ་ནང་ཡིན་ནའི་བོད་དང་བཙན་བྱོལ་གྱི་སྤྱི་ཚོགས། བོད་མི་ད་མི་སྒེར་སོ་སོ་མང་པོ་ཅིག་ལ་འགྱུར་བ་ཡིན་ནའི་ཆེན་པོ་ཅིག་ཕྱིན་ཡོད་རེད། ཨ་ནི་སྐུ་ཞབས་ཀྱིས་ད་ས་བྱི་ཞི་རྒོལ་ཆེན་མོ་དེ་ད་ལྟ་ཕར་ཅིག་ཕྱིར་དྲན་གནང་དུས་སྐུ་ཞབས་ཁྱེད་རང་ཐུགས་ལ་ག་འདྲ་ཞིག་ཡོང་གནང་གི་འདུག་ད་གཙོ་བོ་དེ་ད་ས་བྱི་ཞི་རྒོལ་དེ་ང་ཚོ་སྤྱི་ཡོངས་ཀྱི་ཆ་ནས་ད་ཅིག་དུས་ཚོད་ཀྱི་ད་ཅིག་ད་འགྲོ་སྟངས་བསྟུན་ནས་ཟེར་དགོས་ན་ཆོག་གི་རེད། ང་ཚོ་ཅིག་ད་བརྗེད་ཐབས་མེད་པའི་དྲན་ཐོ་ཟེར་དགོས་ན་ཆོག་གི་རེད། ད་ང་ཚོ་ཅིག་ལོ་རྒྱུས་ཀྱི་འཁྱོག་མཚམས་ཟིག་ནས་ང་ཚོ་འཐབ་རྩོད་ཀྱི་ཅིག་རྣམ་པ་གསོན་ཤུགས་ཆེན་པོ་ཟིག་ནས་ད་ལོ་ས་བྱི་ཞི་རྒོལ་དེ་འདྲའི་ལོ་དེ་དེ་འདྲ་ཟིག་བྱུང་ཡོད་རེད་བསམ་གི་ཡོད། ད་སྤྱི་ཡོངས་ཆ་ནས་59་ལོ་རྒྱ་ནག་དམར་པོ་གཞུང་བོད་ལ་ཡོང་ནས་བཙན་གནོན་བྱས། དེ་ནས་རྒྱལ་ས་ལྷ་ས་དམ་དྲག་བྱས། ད་ཅིག་གི་87་ག་89་དེ་ནས་མང་པོ་ཞིག་ལ་ད་ཡར་ལོ་རབ་དང་རིམ་པ་ཅིག་དོ་དགོང་མང་པོ་ཞིག་གི་འོ་དེ་ཅིག་ད་ཅིག་ཚེ་སྲོག་མང་པོ་ཞིག་བློས་བཏང་བྱས་དེ་འདྲ་ཞིག་ཆགས་རེད། ཡིན་ན་ར་ད་2008་ཀྱི་ལོ་འདྲ་བོ་དེ་འདྲ་ཞིག་ཅིག་བོད་ས་ཡོངས་རྫོགས་ལ་ཅིག་དེ་འདྲ་ཁྱབ་ཡག་གི་དེ་འདྲ་ཞི་རྒོལ་ཅིག་རྩ་བ་ནས་མ་བྱུང་བ་རེད། ད་ཅིག་ཉི་མ་གཅིག་དུས་གཅིག་འདྲ་བོ་དེ་འདྲ་ཉིན་རྒྱ་དུས་གཅིག་ལ། འོ་དེ་འདྲའི་ས་བྱི་ཞི་རྒོལ་ཅིག་བྱུང་བ་རེད། ད་དེ་ན་ད་ང་འདི་ནང་ནས་ལོ་ད་ཕྱི་ལོགས་ཡོང་ནས་ལོ་3་ཟིག་རེད། ད་ལོ་4་ཟིག་འདྲ་ཆགས་འགྲོ་འདུག་ལོ་6་དེ་ལ་ས་བྱི་ཞི་རྒོལ་བྱུང་ནས་ལོ་6་ཞིག་ལ་བོད་ནང་ནས་ད་རེད། ད་དེ་ན་ད་ལོ་ཟེར་ཡ་དེ་ད་མགྱོགས་པོ་མགྱོགས་པོ་འགྲོ་གི་ཡོད་པའི་ཆ་ནས། ད་ང་རང་གི་དེ་ལ་ས་བྱི་ཞི་རྒོལ་དེ་ལ་ཅིག་ཕྱིར་དྲན་ཟིག་བྱས་ཡིན་ན། ད་ང་རང་དང་ང་རང་གི་ད་ཅིག་དུས་ཚོད་ལ་ཅིག་ཕྱིར་དྲན་ཟིག་བྱས་ཡིན་ན། སྒེར་བ་ང་རང་ལ་མཚོན་ན། འོ་ད་ཅིག་དུས་ཚོད་ཆུད་ཟོས་མ་སོང་། ད་ས་བྱི་ཞི་རྒོལ་བྱུང་ནས་དེ་ནས་ས་བྱི་ཞི་རྒོལ་གྱི་ཉི་མ་དེ་ནས་ད་3་པའི་ཚེས་4་ཉི་མ་དང་15་གཉིས་དེ་ལ་ས་བྱི་ཞི་རྒོལ་གྱི་ད་གན་ཆེ་རེད། ཡིན་ན་ལྷ་ས་ལ་སེ་འབྲས་དགའ་གསུམ་ད་དམར་གསོད་ཀྱི་ཉི་མ་དེ་ཉི་མ་དང་། ད་བླ་བྲང་དགོན་པའི་ཡར་ལངས་ཀྱི་ཉི་མ་དེ་ཉི་མ་གཅིག་ལ་ཆགས་ཡོད་རེད། དེ་ནས་ད་དེ་ལ་ཅིག་ཕྱིར་དྲན་ཟིག་བྱས་ཡོང་ན། ད་ཅིག་བརྗེད་ཐབས་མེད་པའི་ང་ཚོའི་ལོ་རྒྱུས་ཀྱི་ཅིག་རྡོ་རིང་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད། ན་གཞོན་མང་པོ་ཞིག་གཞོན་སྐྱེས་མང་པོ་ཅིག་ལ་ཅིག་ང་ཚོ་ཅིག་གསལ་འདེབས་ཟེར་དགོས་ན་ཆོག་ཅིག་སྐུལ་སློང་ཟེར་དགོས་ན་ཆོག་གི། ཅིག་སེམས་ཤུགས་སྤར་ཡ་དང་། དེ་ནས་ཅིག་ད་དེའི་བར་ཆད་པ་མང་པོ་ཞིག་ལ་ཅིག་གསལ་འདེབས་ཟེར་ཡ་དང་། ད་རྒན་པ་མང་པོ་ཞིག་ལ་ཅིག་བློ་བདེ་ཡག་གི་ཆེད་དུ་ཅིག་ས་བྱི་ཞི་རྒོལ་དུ་བྱུང་ནས། ད་རྒན་པ་མང་པོ་ཞིག་གི་རེ་འཕྲང་བཞག་ནས། ད་ང་ཚོ་མི་རབས་འདི་ད་དངོས་གནས་ཅིག་ཚར་ཚར་ས་ཡ་བ་གོ་ཅིག་གནས་བབ་དེ་འདྲ་ཞིག་ལ་ཐོན་དུས་སྐབས་དེ་ལ་ཅིག་ཆུ་ལོག་ཕྱིར་འཕྱུར་བ་ནང་བཞིན། ཅིག་རྒྱ་མཚོ་འཕྱུར་བ། རྒྱ་མཚོའི་རླབས་འཕྱུར་བ་ནང་བཞིན། ཅིག་ས་བྱི་ཞི་རྒོལ་ཟེར་ད་ཅིག་རྒྱལ་ས་ལྷ་ས་ནས་ད་ཨ་མདོ་ཁམས་ནས་བཟུང་སྟེ་བ་གི་ཅིག་རྒྱ་མཚོའི་རླབས་ནང་བཞིན་བ་གི་དེ་ཅིག་ས་བྱི་ཞི་རྒོལ་ཟེར་དེ་ཡོངས་སུ་བོད་ས་ཡོངས་རྫོགས་ལ་འདི་འདྲའི་རླབས་ཆེན་པོ་འཕྱུར་ཡ་དེ་ད་ཅིག་ང་ཚོ་ད་ལོ་རྒྱུས་ཀྱི་ག་ཟེར་ངོས་འཛིན་བྱེད་ཀྱི་ཡོད། བྱས་ཙང་ད་ལྟ་ནི་སྐུ་ཞབས་ཀྱིས་ད་འདི་གཅིག་གསུངས་སོང་། སྤྱི་ལོ་2008་ཀྱི་ལོ་དེ་ཡིན་ནའི་ང་རང་ཚོ་ད་བོད་པའི་ནི་ལོ་རྒྱུས་ཀྱི་ཁྲོད་ནས་ཡིན་ན་ལོ་རྒྱུས་ཀྱི་འཁྱོག་མཚམས་གཅིག་ཆགས་ཀྱི་ཡོད་རེད། ཨ་ནི་དམིགས་བསལ་ད་3་པའི་ཚེས་པ་14་འདི་ལྷ་སའི་དམར་གསོད་བྱས་བྱས་གསུང་ཡ་དང་། དེ་བཞིན་3་པའི་ཚེས་པ་14་གཅིག་དེ་ཡིན་པ་ཡིན་ན་བླ་བྲང་གི་ཡར་ལངས་བྱས་བྱས་སྐུ་ཞབས་ཀྱིས་འདུག་སེ་གཅིག་གསུང་གི་འདུག་ད་ལྷ་སའི་དམར་གསོད་དང་ནི་བླ་བྲང་དགོན་གྱི་ཡར་ལངས་ཟེར་བྱས་འདི་གའི་ཚང་མ་ད་3་པའི་ཚེས་པ་14་ཉི་མ་གཅིག་ལ་བྱུང་བ་ཅིག་རེད། ཡིན་ནའི་ཡང་ལས་འགུལ་འདི་གའི་ཐོག་ནས་ད་ང་རང་ཚོ་བོད་པའི་མི་རབས་གཅིག་ལ་ཤུགས་རྐྱེན་ཆེན་པོ་ཅིག་བྱུང་ཡོད་རེད་ལ། དེའི་ནང་ལོགས་ནས་ད་སྐུ་ཞབས་མགོ་ལོག་འཇིགས་མེད་ལགས་ཡིན་པ་ཡིན་ན་སྐབས་དེ་དུས་ནི་ས་གནས་རང་ལ་བཞུགས་ཡོད་རེད། བོད་ནང་ལོགས་ལ་བཞུགས་ཡོད་དུས་ད་ས་བྱི་ཞི་རྒོལ་ཆེན་མོ་དེའི་ཁྲོད་ནས་བོད་པའི་གཞོན་སྐྱེས་ཀྱི་མི་རབས་ལ་ཤུགས་རྐྱེན་ཆེན་པོ་ཅིག་བྱུང་ཡོད་རེད། དམིགས་བསལ་བོད་ནང་གི་ནི་ཅིག་གི་གཞུང་གི་ལས་བྱེད་དང་བོད་པའི་འགོ་ཁྲིད་ཚོ་སྐུ་ཞབས་ཀྱིས་ཡང་ལས་འགུལ་འདིའི་ཤུགས་རྐྱེན་འདི་ག་འདྲས་ངོས་འཛིན་གནང་གི་ཡོད་ན། ད་སྔོན་མ་ས་བྱི་ཞི་རྒོལ་གྱི་སྔོན་མ་འདྲ་བཟོས་ན་ད་རྒྱ་མིའི་ཉེན་རྟོག་ནང་ལ་ལས་ཀ་བྱེད་མཁན་གྱི་བོད་པ་དེ་ཚོ་ད་ཅིག་ཡིན་བསམ་ནས་བསྡད་ཡོད་རེད། ད་ཁོང་ཚོའི་ངོས་ནས་ན་ཅིག་ད་ཅིག་གླ་ཕོགས་དེ་ཚོ་རག་ཡིན་ན་ད་ང་ཚོ་ཅིག་དོན་དག་འགྲུབ་བསྡད་ཡོད་བསམ་བསམ། ད་ང་ཚོ་ལ་རྒྱ་མིའི་ངོས་ནས་ཅིག་དེ་ཅིག་ད་དབང་ཆ་ཟིག་སྤྲད་སོང་བསམ་བསམ་བསམ་བློ་དེ་མ་གཏོང་བཞིན་ཕོར་བ་ཁོ་ན་ ཕོར་བ་ཁོ་ན་ལ་བསམ་བློ་རྒྱག་ག་མ་གཏོགས་ཅི་མ་གཞན་པ་གི་དེའི་རྒྱབ་ལྗོངས་གི་མི་རིགས་དང་མི་རིགས་ཀྱི་དཀའ་ཁག་དང་རྒྱལ་ཁབ་ཀྱི་ལོ་རྒྱུས་དེ་ཚོ་ལ་རྩ་བ་རང་ནས་གོང་ཞིག་འདང་རྒྱག་གི་ཡོད་མ་རེད། ད་རྒྱ་མི་རིགས་ལས་བྱེད་པའི་ནང་ན་ཡང་ད་དེ་འདྲའི་གི་ཅིག་མི་རིགས་གནད་དོན་དང་ད་རྒྱལ་ཁབ་དང་དེ་ཚོ་ལ་ཡང་ཅིག་ཧ་ལས་པ་གི་ཅིག་ག་འདྲ་བྱེད་ཉན་གི་དེ་ཡང་མི་རླབས་ཆེན་གི་མི་སྣ་ད་རེ་ཟུང་ཡོད་རེད། ཡིན་ན་ས་གནས་ས་གནས་ཀྱི་ཉེན་རྟོག་པ་དེ་ཚོ་གཙོ་བོ་བྱས་པའི་ད་ཅིག་གཞུང་ཞབས་ལས་བྱེད་པ་མང་པོ་ཞིག་གི་ད་རྒྱ་མིས་ད་ཅིག་ཁ་ལག་ཟ་བ་ཙམ་ཞིག་གི་ད་ཅིག་ཏོག་ཙམ་ཡིད་ཚིམ་པོ་རུ་ཆགས་ནས་ད་ཡོད་པའི་གནས་སྐབས་ལ། ད་དངོས་གནས་དྲང་བཤད་ན་ཁོང་ཤ་མི་གི་གྲལ་མ་དགོས་ཁྱི་གི་གྲལ་མ་བཞག་བྱས་2008ཀྱི་ལོ་ལྟ་བུ་ཙམ་མཚོན་ན་ལས་བྱེད་པ་ཁོང་ཚོའི་བོད་ད་ལས་ཁུངས་ཤིག་གི་ནང་གི་ལས་བྱེད་པ་མཐོ་རིམ་མཐོ་ས་བོ་ད་ཅིག་ཡར་ཏང་སྤྱི་ཚོགས་ཉེན་རྟོག་ཁང་གི་འགོ་བ་གཉིས་པ་དེ་ཚོ་བོད་པ་ཡིན་ནི་རེད། དེ་ནས་ད་དེ་མ་ར་ཅིག་དྲུང་ཆེ་འདྲ་བོ་དང་ད་ཅིག་རུ་ཁག་གི་རུ་གཙོ་རུ་ད་དེ་ཚོ་ད་བོད་པ་ཕལ་ཆེར་བོད་པ་ཡིན་ནི་རེད། དེ་རིང་བཤད་ན་རང་བཞིན་གྱི་ལས་བྱེད་པ་རྒྱ་མིའི་ལས་བྱེད་པ་ཟིག་ཡོད་ན་ད་གཙང་བའི་ཚོགས་འདུ་འདྲ་བོ་དེ་རང་ངོས་ནས་ཅིག་རང་འགུལ་གྱི་ཚོགས་འདུ་འདྲ་བོ་ཚོགས་དགོས་ནི་སྐབས་ལ་བོད་པ་དེ་ཚོ་བརྡ་མ་རྒྱག་ཅིག་ཅིག་ཁོང་ཤ་རྒྱ་མིའི་ལས་བྱེད་པ་དེ་ཚོ་ཡར་ནང་བུ་ཡི་སྐད་བཏང་སྟེ་ལས་བྱེད་རང་བཞིན་གྱི་ལས་བྱེད་པ་དེ་རིགས་ད་རང་ཅིག་གོ་གནས་ཅི་ཡང་མེད་ནི་རང་བཞིན་གྱི་ལས་བྱེད་དེ་ཚོ་ལ་ཁོ་ཅིག་ད་དབང་ཆ་འགྲོ་སྐད་དེ་ཉི་མ་བ་གི་ནང་གི་ནང་མི་འགྲོ་དེ་ལྟར་བྱས་ནས་ད་ཁོང་ཞིག་ལ་དབྱེ་འབྱེད་དེའི་ནང་ནས་ལས་བྱེད་ཀྱི་ནང་ནས་ད་ཏང་ཁག་གི་ནང་ནས་དབྱེ་འབྱེད་མང་པོ་ཟིག་བྱས་ཡོང་ཡི་ཆ་ནས་ད་ཧང་སང་བ། ཁོང་ཚོའི་སེམས་ལ་བརྡབ་གསིག་འགྲོ་ཐེབས། ད་སེམས་དུ་མ་སྐྱིད་པ་ཆགས། ད་བོད་ནང་སོང་ན་ནི་བོད་པའི་མི་མང་གི་ངོས་ཐད་ནས་ཉེན་རྟོག་པ་ཡིན་པའི་ཆ་ནས་ཁོང་ཅག་ལ་ཡིད་ཆེས་བྱེད་དགོས་མ་རེད། ད་རྒྱ་ནག་གི་གུང་ཁྲན་ཏང་གི་ནི་ཁོང་ཅག་ཡིད་ཆེས་བྱེད་གི་ཡོད་བསམ་འདུག་ནི་རེད། ཡིད་ཆེས་བྱེད་ཐུབ་པོ་ཡིད་ཆེས་དགོས་མ་རེད། ཁོང་ཅག་ད་ཚོགས་འདུ་ཞིག་གི་ནང་ལ་ཡོང་ཐུབ་གི་འཇུག་དགོས་མ་རེད། འོ་དེ་འདྲ་ཞིག་གི་སྟེང་ནས་ད་2008ཚུན་ཆོད་ཀྱི་ལས་བྱེད་པ་དང་2008ཡན་ཆོད་ཀྱི་ལས་བྱེད་པ་དེ་སེམས་ཁམས་དེ་ཡང་ཏོག་ཙམ་གནས་ཚུལ་ལོགས་ཅིག་ཆགས་འདུག་ང་ཚོས་སྐད་ཆ་བཤད་ན་སྐད་ཆ་བཤད་བདེ་བོ་འདྲ་བོ་ཆགས། འོ་དེ་འདྲའི་འདྲ་བོ་ད་ཅིག་ཁོང་ཤོད་ན་ཅིག་དེ་འོ་གོང་རིམ་གྱི་ད་རྒྱ་ནག་གུང་ཁྲན་ཏང་གི་ལས་ཀ་བྱེད་སྟངས། ད་སྤྱི་ཡོངས་ཀྱི་ཆ་ནས་གུང་ཁྲན་ཏང་ངས་ག་ཅིག་ན་ཚུར་བཞག་གུང་ཁྲན་ཏང་བཟང་ཆ་ཡོན་ཏན་ཅིག་ཡོད་ནོ་ད་ག་རེ་རེད་ཟེར་ན། ལས་རྒྱུ་འབྲས་ཡོད་ནི་མ་རེད། ད་ག་ཚོད་མི་ཚེ་གང་བོ་གཡོག་རྒྱབ་པ་ཡིན་ན་དེ་ལ་ངོ་ཁ་ངོ་རུ་ཡོད་མ་རེད། ད་དེ་དག་དཔེ་ང་ཚོ་འཐབ་རྩོད་པ་ཚོ་མཚོན་ན་ཁྱེད་རང་ལ་དེ་དག་དངོས་གནས་ད་དགའ་བོ་ཟིག་རེད་ལབ་གོ། ལས་བྱེད་པ་དེ་ཚོ་ངས་ག་དུས་ན་དེ་ལབ་གོ། ཁྱེད་རང་ཚོ་མི་ཚེ་གང་བོ་གཡོག་རྒྱབ་པ་ཡིན་ན་ཁྱེད་རང་ཚོ་ལ་ག་དུས་ན་ཡིད་ཆེས་བྱས་ནས་ཁྱེད་རང་ཚོ་རང་མི་ཟིག་གི་ས་ད་རྩ་བ་རང་ཆོག་གི་མ་རེད། དེ་གུང་ཁྲན་ཏང་གི་ད་ང་རང་ངོས་ནས་གུང་ཁྲན་ཏང་གི་ཡག་ཤོས་ངོས་འཛིན་བྱེད་ས་དེ་དེ་ཡིན་ཟེར། ངས་གོང་ས་རྩེ་མོ་ཟེར་དེ་བྱེད་དགོས། དེ་འཇམ་པོ་རེད། དེ་ད་ག་རང་རེད། གུང་ཁྲན་ཏང་ལ་ད་ཅིག་ཁ་ངོ་འགྲོ་ད་ཅིག་ལས་ཀ་བྱེད་ཡ་ལ་ངོ་ཡོད་པ་དང་ངོ་ཅིག་ཁ་ཡོད་ངོ་ཡོད་རྩ་བ་རང་བྱེད་དགོས་པ་དེ་བྱས་ནས་དེ་ལས་བྱེད་པ་དེ་ཚོ་ད་ཅིག་ད་གཞུང་གི་བར་ལ་ཡང་དེ་རིགས་ལྟ་ཚུལ་མ་མཐུན་པ་འགྲོ་ཆགས། འོ་དེ་འདྲའི་རོ་ཅིག་བྱུང་འདུག་ལགས་སོ། ཡང་གོང་ལ་བཀའ་མོལ་བྱུང་བ་ནང་བཞིན་གྱི་སྤྱི་ལོ་2008ཀྱི་ལོ་དེ་ནི་དམིགས་བསལ་བོད་ཀྱི་རྒྱལ་ས་ལྷ་ས་ནས་འགོ་བཙུགས་པའི་ནི་ལས་འགུལ་འདི་ཡིན་པས་ན། ཨ་ནི་རྒྱ་མཚོའི་རྦ་རླབས་དྲག་པོ་ཅིག་གིས་ཨ་ནི་འདུག་སེ་འཕྱུར་བ་ནང་བཞིན་ཅིག་གིས་ཨ་ནི་དབུས་ནས་ད་མདོ་སྟོད་སྨད་ལ་མར་ཅིག་རིམ་པས་སླེབས་བྱས་བྱས་ཨ་ནི་རྦ་རླབས་འདི་ད་ཅིག་དྲག་པོ་ཅིག་གི་ཐོག་ནས་ད་རྒྱ་ནག་གཞུང་ཕྱོགས་ཀྱི་ངོས་ནས་ཡིན་ནའི་སྟངས་འཛིན་བྱེད་མ་ཐུབ་པའི་རྣམ་པ་ཅིག་ཆགས་པ་རེད་གསུང་གི། བྱས་ཙང་སྐབས་དེ་དུས་ཀྱི་རྒྱ་ནག་གཞུང་གིས་ཡང་བོད་ཀྱི་ས་ཁུལ་ནང་ལོགས་ལ་འདི་ག་ཙམ་ཅིག་གི་ད་ངོ་རྒོལ་ཆེན་པོ་ཅིག་གི་ཐོན་གྱི་ཡོད་པ་ཁོ་ཚོས་ཚོད་དཔག་ཡོད་ཀྱི་མ་རེད་བསམ་གྱི་ལ། ད་ཡིན་ནའི་ཡང་བོད་ཀྱི་ས་ཁུལ་ནང་ལོགས་ལ་ཨ་ནི་རིམ་པས་བྱས་བྱས་ད་ཆེ་ཆུང་ལ་མ་ལྟོས་པའི་ཨ་ནི་ལས་འགུལ་ད་ས་ཁུལ་ཚང་མའི་ནང་ལོགས་ལ་ཐོན་བསྡད་པ་ཅིག་ཆགས་ཀྱི་ཡོད་རེད། བླ་བྲང་ཁུལ་ལ་ད་ག་ནང་བཞིན་ཅིག་གི་ཐོན་ཡོད་དུས་རྒྱ་ནག་གཞུང་ཕྱོགས་ཀྱི་སྐབས་དེ་དུས་ཀྱི་ཅིག་གི་སྲིད་བྱུས་ལག་བསྟར་བྱེད་སྟངས་དང་དྲག་གནོན་བྱེད་སྟངས་དང་དེ་ཚོའི་ཐོག་ལ་སྐུ་ཞབས་ཀྱིས་ཡང་དོ་སྣང་ག་འདྲས་བྱུང་གནང་ཡོད་ན། ད་གཙོ་བོ་དེ་རེད། ས་བྱི་ཞི་རྒོལ་གྱི་ད་ང་ཚོ་ལས་འགུལ་དང་ཉིན་དང་པོ་ཉིན་གཉིས་པ་དེ་ཚོ་རེད། དེའི་སྐབས་དེ་ལ་ད་ཁོང་ཚོ་དམིགས་བསལ་གྲ་སྒྲིག་འདྲ་བོ་ཟིག་བྱས་ཡ་རེད་མ་གཏོགས་དེ་མེད། རྒྱལ་ཁབ་གཞུང་རྒྱལ་སྲིད་སྤྱི་ཁྱབ་ཁང་ཁོ་རང་འཆར་གཞི་རྩ་བ་རང་ནས་མི་འདུག་བསམ་བསམ་ང་རང་གིས་མཐོང་སོང་། ག་རེ་བྱས་ན་ད་ཅིག་ད་ས་བྱི་ཞི་རྒོལ་ཟེར་ཡ་དེ་མ་འོངས་པ་ཞིག་ན། མི་གཉིས་ཀྱི་མདུན་ཅོག་གཅིག་གི་སྟེང་གི་ནང་ལངས་མི་ཐུབ་ནི་ཟིག་བཟོ་དགོས་བསམ་གྱི་བསམ་བློ་དེ་ཁོ་ན་ཟིན་ནས་ད་ཁོང་ཞིག་ལག་བསྟར་བྱས་སོང་མ་གཏོགས། འོ་འདི་ཅིག་གི་བརྟན་ལྷིང་གི་ངོ་བོ་ལ་ཅིག་ཞི་འཇགས་ཀྱི་ངོ་བོ་ལ་མི་མང་དང་ཅིག་གཞུང་གཉིས་ཀྱི་བར་གྱི་ཅིག་མ་ར་ཅིག་ལྷིང་འཇགས་ཀྱི་ངོ་བོ་ལ་འཇོག་དགོས་ཡ་བསམ་ཡོད། ད་ལ་ཅིག་ཕྱིའི་རྒྱལ་ཁབ་མང་པོ་ཞིག་གི་འདི་ལ་ཅིག་རྒྱབ་སྐྱོར་ཡོད་ཡ་རེད་བསམ་ཡ་དང་། བོད་ས་ཡོངས་རྫོགས་ནས་འདི་འདྲའི་གི་རྦ་རླབས་སུ་འཁྱེར་ཡ་གི་བསམ་བློ་རྩ་བ་རང་ནས་གོང་ས་དེ་ཆ་དེའི་ཁོ་ས་ཚོད་དཔག་རང་བཞིན་ལ་མི་འདུག་ད་དེ་ཅིག་གི་ཁོ་རང་ཚོ་ལ་ཆ་ཅིག་གྲ་སྒྲིག་རང་བཞིན་ད་དེ་ག་བ་ག་བ་ད་ཚོད་དཔག་རང་བཞིན་ཟེར་གྱི་མི་འདུག་བསམ་བསམ་དུ་མཐོང་སོང་། ད་ཁོང་ཚོས་བྱེད་ཡ་དེ་ག་རེ་བྱེད། ད་གཟིམ། ད་དེ་ནས་གདོང་། ད་དེ་ནས་ད་ཙབ་ག་རེ་བྱེད་ཉིན་ད་དང་དེ་ནས་ད་ཤི་ན་སྡུག་གྱོང་རེད། ད་ཁོ་རང་ཤི་སོང་བ་རེད། འོ་དེ་ནས་དེ་འདྲ་བྱས་ནས་ད་ཅིག་མ་འོངས་པ་ཞིག་ན་ད་ས་བྱི་ཞི་རྒོལ་ཟེར་དུས་2008ཀྱི་ལོ་ཟེར་དུས་མི་གཅིག་གི་མི་2008ཀྱི་ལོ་ཟེར་ཡ་དེ་མིང་ཙམ་ཡང་ཁ་ནང་འཛིན་མི་ཐུབ་ནི་བྱ་ཡ་གི་འཆར་གཞི་དེ་མ་གཏོགས་ཟེར་མ། ཁ་ནང་ལེན་མི་ཐུབ་མཁན་དེ་འདྲ་ཅིག་བཟོ་དགོས་བསམ་པའི་བསམ་བློ་གཅིག་པོ་མ་གཏོགས་ཟེར་མ། དེའི་རྒྱབ་ལྗོངས་དང་དེའི་ཅིག་ད་ཅིག་སྔ་གཞུག་བར་གསུམ་ལ་འདང་བརྒྱབ་ནས་བསམ་བློ་བཏང་ནས་ལས་ཀ་ཅིག་རྒྱལ་སྲིད་སྤྱི་ཁྱབ་ཁང་ཁོ་རང་ངོས་ཐད་ནས་ལས་ཀ་བྱས་མ་ཡིན་མི་འདུག་བསམ་བསམ་ཟིག་ང་རང་གིས་མཐོང་སོང་། ལགས་སོ། སྐབས་དེ་དུས་ཨ་ནི་བླ་བྲང་གི་བཀྲ་ཤིས་འཁྱིལ་ལ་བསང་ཆུ་རྫོང་ཟེར་བྱས་ལབ་ཀྱི་ཡོད་རེད། དེའི་ནང་ལོགས་ལ་ངོ་རྒོལ་གྱི་ལས་འགུལ་ནང་ཞུགས་མཁན་དེ་ཡང་ང་ཚོས་དོ་སྣང་བྱུང་བ་དེ་ད་མང་ཆེ་དེ་གཞོན་སྐྱེས་ཅིག་གི་ཆགས་ཀྱི། སྐབས་དེ་དུས་གཞོན་སྐྱེས་ཀྱི་ད་སེམས་ནང་ལོགས་ལ་འདི་ག་ཙམ་ཅིག་གི་ངར་ཤུགས་སླེབས་ཡ་དེ་ག་འདྲས་སེ་བྱུང་བ་རེད། ད་གཙོ་བོ་བླ་བྲང་བཀྲ་ཤིས་འཁྱིལ་འདྲ་ཟེར་ན་ད་ཅིག་ད་ཆོས་སྲིད་གཉིས་ཆ་གི་ཅིག་ང་ཚོ་ན་ཅིག་ད་ཅིག་སློབ་གསོ་དང་གནས་བབ་ཧ་ལས་པ་མཁྱེན་ས་ད་ཅིག་ང་ཚོ་ན་ཅིག་ད་ཅིག་ཕྱི་རྒྱལ་ཟེར་ན་དེ་ད་ཅིག་སློབ་གྲྭ་ཆེན་མོ་འོ་ད་དེ་ཅིག་ཨ་རི་ག་ཧ་ཧོ་ཟེར་བ་འདྲ་འདྲ་ད་དེ་འདྲའི་གི་ཚད་ཅིག་གི་ང་ཚོ་བོད་ནས་ན་ཅིག་བླ་བྲང་བཀྲ་ཤིས་འཁྱིལ་ཟེར་ན་ད་སློབ་གྲྭ་དགོན་པ་རེད། ད་ང་ཚོ་ཕྱི་རྒྱལ་ར་སོང་སོང་སློབ་གྲྭ་ར་སློབ་གྲྭ་རང་བཞིན་སློབ་གྲྭ་ར་སློབ་གྲྭ་ཆེན་པོ་རང་སློབ་གྲྭ་ཆེན་མོ་གི་དེ་འདྲའི་གི་ཚད་དེ་འདྲའི་ཞིག་ཡོད་རེད། ད་དེ་འདྲའི་བྱས་ན་ད་ཅིག་བླ་བྲང་བཀྲ་ཤིས་འཁྱིལ་ལ་ད་སྔོན་མ་ནས་ད་སྔོན་མ་གྲྭ་པ་3500 600 700 ལྷག་དེ་འདྲ་ཞིག་ཡོད་རེད། སྐྱབས་མགོན་རིན་པོ་ཆེ་ཚང་ད་58གི་སྐབས་འདི་ཆིབས་བསྒྱུར་བསྐྱངས་ནས་སྐབས་དེ་ལ་གྲྭ་པ་3000དང་ད་དེ་འདྲ་ཞིག་500 600 དེ་འདྲ་ཞིག་འདུག་གསུང་གི་འདུག་འོ་དེས་ན་དེའི་རྗེས་ལ་ད་དེ་རེད་ཀྱི་རིག་གནས་གསར་བརྗེ་ཆེན་མོ་ཐོན་ནས་ད་ལྷ་ཁང་གསེར་ཁང་ཚང་མ་རྩ་མེད་བཏང་། ད་ཀྱེ་རྡོར་འདུ་ཁང་ཟེར་ཟེར་དེ་ཚོ་ཡོད། ད་ཅིག་སྐམ་ར་ད་སྐམ་ལུག་བྱ་ས་ཅིག་ད་དེ་ནས་ད་མདོ་དགོན་པའི་ནང་ནས་ད་ཅིག་ད་ལུང་ཁུག་ཟེར་གི་རོ་རྒྱ་མི། འོ་དེ་ནས་ཤ་ཁང་ས་ར་དེ་ཚོ་བྱས། ད་དེར་བྱས་ནས་ད་དགོན་པ་གི་ས་ཚང་མ་ཞིང་ཁ་བསྒྱུར། འོ་ད་སྐུ་ཞབས་དང་དགེ་བའི་བཤེས་གཉེན་ད་ཀུན་མཁྱེན་ཆེན་པོ་འཇམ་དབྱངས་བཞད་པའི་རྡོ་རྗེ་གི་ཡོངས་འཛིན་གཙོ་བྱས་པའི་ད་དགེ་བའི་བཤེས་གཉེན་དེ་འདྲའི་མང་པོ་ཞིག་ད་མ་ཉེས་ཁ་གཡོག་སྲོག་ཁྲིམས་བཏང་། འོ་དེ་འདྲའི་མང་པོ་ཞིག་བྱས་ནས་གི་ད་སྤྱི་ཡོངས་ཀྱི་ཆ་ནས་དེའི་ན་ཚ་ཟེར་དགོས་ན་ཆོག་གི། དེའི་ཤ་འཁོན་ཟེར་དགོས་ན་ཆོག་གི། དེ་འདྲའི་ཞིག་ཆགས་ཡོད་རེད། ད་ནི་དགོན་པ་དེ་འདྲའི་ཞིག་རིག་དངོས་རྩ་ཆེན་དེ་འདྲའི་མང་པོ་ཞིག་གཏོར་བཅོམ་བཏང་ཡོད་རེད། ད་དགེ་བའི་བཤེས་གཉེན་དེ་འདྲའི་ཞིག་དངོས་གནས་དྲང་གནས་ཞིག་བསམ་གྱིས་མི་ཁྱབ་པ་མཁས་དབང་དེ་འདྲའི་མང་པོ་ཞིག་དམར་གསོད་བཏང་རེད། སྐུ་གྲོངས་ཡོད་རེད། འོ་དེ་ནས་ད་ཨ་ལགས་གུང་ཐང་ཚང་འདྲ་ཟིག་མཚོན་ནས་ཅིག་ད་དགོན་པ་དེ་ད་མཁན་པོ་རྣམ་པ་ཀུན་མཁྱེན་འཇམ་དབྱངས་བཞད་པ་ད་དགོན་བདག་ཏག་ཏག་རེད། དེ་ནས་གསེར་ཁྲི་རྣམ་པ་བཞི་མཁན་པོ་རྣམ་པ་བརྒྱད་ཟེར། དེའི་ནང་ནས་ད་གསེར་ཁྲི་རྣམ་པ་བཅུའི་ནང་ནས་ཨ་ལགས་གུང་ཐང་ཚང་འདྲ་ཟེར་ན་གུང་ཐང་རིན་པོ་ཆེ་འདྲ་ཟེར་ན་ད་དེ་འདྲའི་གི་བླ་མ་བསམ་གྱིས་མི་ཁྱབ་པ་བླ་མ་རྩ་ཆེན་པོ་རེད། དགོན་པ་བཀྲ་ཤིས་འཁྱིལ་མ་ཟད་མདོ་འདིར་ད་བོད་པ་ཡིན་ན་ཅིག་ཡར་ལྷ་ས་ཡིན་ན་ར་རེད། ད་ཅིག་ཕྱོགས་གང་སོང་ན་ལ་ད་ཅིག་དངོས་གནས་ཅིག་རྩ་ཆེན་པོ་དེ་འདྲའི་གི་བླ་མ་ལ་ཕྱིན་གི་རེད། དེ་ཚོ་ན་ལོ་21དེ་འདྲའི་ཞིག་ལ་བཙོན་ཁང་ནང་གི་འདུག་དགོས་དུས་ཀུན་མཁྱེན་རིན་པོ་ཆེ་འདྲ་སོང་སོང་ཁྱེར་སོང་ད་ཤིང་རྟ་རྒྱག་གི་བཞག་ནས་དེ་འདྲའི་བྱས་ནས་ཤིང་རྟ་ཁ་ཡ་དྲག་གི་བཞག་ནས་དེ་འདྲའི་བྱས་ནས་འོ་ད་དཀའ་ལས་སྐུ་ཚེགས་མང་པོ་རྒྱག་གི་བཞག་དེ་འདྲའི་ཞིག་བྱས་ནས་ད་མི་མང་གི་སེམས་ན་ད་གྲྭ་བ་གྲྭ་རྒན་དེ་ཚོའི་ནང་ན་ད་གྲྭ་བ་རྒན་པ་དེ་ཚོའི་ནང་ན་སེམས་ནང་དེ་ཡོད་རེད། དེའི་བག་ཆགས་འགྲོ་ཟེར་དགོས་ན་དེ་ཚོ་མ་ར་ཡིན་གི། དེ་ཅིག་ན་གཞོན་དེ་ཚོ་ཤག་གི་ཤག་གི་ཡོང་། ན་གཞོན་དེ་ཚོ་ད་ཅིག་ཤེས་རིག་དང་ད་ཅིག་དེང་དུས་ཀྱི་ཅིག་ཡང་ཅིག་མང་པོ་ཞིག་གོ་བ་རེད། རྒྱལ་སྤྱིའི་རང་བཞིན་གྱི་གསར་འགྱུར་མང་པོ་ཞིག་གོ་བ་རེད། རྒྱལ་སྤྱིའི་རང་བཞིན་གྱི་གནས་ཚུལ་མང་པོ་ཞིག་གོ་བ་རེད། ད་ཅིག་ད་ག་ནང་བཞིན་གྱི་བརྡ་འཕྲིན་གྱི་དུས་རབས་དེ་ནས་ཅིག་སྤྱི་ཚོགས་ད་ཅིག་ཁོར་ཡུག་མང་པོ་ཞིག་ག་ཁ་ཕྱེ་ད་ཅིག་སེམས་ནང་ན་སྔོན་གྱི་ཅིག་བག་ཆགས་རྙིང་པ་ཞིག་ཡོད་པ་དེ་ལ། ཅིག་དྲན་གསོ་འདེབས་པ་དང་གསལ་འདེབས་བྱེད་ཡག་གི་ད་ཅིག་མང་པོ་ཟིག་གི་རྒྱ་མིའི་སྐྱག་རྫུན་མང་པོ་ཞིག་ལབ། ད་ཁོར་ཡུག་ར་དེ་ཚོ་ཚང་མ་ལ་དམ་དྲག་བྱས། ད་དེ་འདྲ་བྱས་ནས་ད་འཛམ་བུ་གླིང་འཛམ་གླིང་ཧྲིལ་བོ་མགོ་སྐོར་དང་ཨོ་གླིང་ལུས་རྩལ་འགྲན་ཚོགས་རྩེད་མོ་རྩེ་ཡ་བྱས། ད་དེ་འདྲའི་མང་པོ་ཟིག་བསྡུ་གསོག་རྒྱབ་པའི་གསོག་གི་གསོག་གི་གསོག་གི་འདི་རྒྱལ་ས་ལྷ་ས་ད་འདི་འདྲ་བྱས་ནས་སྐད་འབོད་རྒྱབ་དེ་འདྲ་བྱས་ཡོང་བའི་སྐབས་འདྲ་ད། ད་བླ་བྲང་བཀྲ་ཤིས་འཁྱིལ་གྱི་ར་ཡོད་དགོན་པ་གི་གྲྭ་མང་དེ་ཚོ་ཡིན་ན་ར་ན་གཞོན་ད་ལྟ་ཁྱེད་རང་གི་གསུང་བ་ནང་བཞིན་རེད། ན་གཞོན་དེ་ཚོ་ད་དངོས་གནས་སྔོན་མ་སྔོན་ད་ཅིག་དེའི་ནང་གི་ཆུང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 ་དེ་ཚོ་ན་ཅིག་ཁོང་ཚོ་ཅིག་མེ་མདའ་ཁ་རྒྱག་གི་ཡོད་ནི་སྣང་བ་རྩ་བ་ནས་ཤར་གི་མི་འདུག་དངོས་གནས་བྱས་ན་ང་ཚོ་ཚང་མ་ཡོད་རེད། ཁོང་ཚོ་སྔོན་ཚ་ཤོར་ནས་བག་ཏེ་ཅིག་ང་ཚོ་ད་ཅིག་འདི་ཆ་ཅིག་ཅིག་སྐྱེལ་གཏོང་ཡ་རེད་བསམ་ནས་དེ་ཅིག་བྱས་ནས་ད་ལྟ་ཤུགས་ངན་སོ་སོ་ཨ་ཆོད་ཆོད་འགྲོ་བྱས་ནས་ད་ཚོ་ལོ་ཆུང་ཆུང་རེད། ཁོང་ཚོ་དེ་ཅིག་དེ་དཔེ་ད་ཅིག་རྩེད་མོ་ནང་བཞིན་རྩེ་ནས་འགྲོ། ད་ང་ཚོ་ཤོར་འགྲོ་དེ་འདྲ་ཞིག་རེད། འོ་དེ་འདྲ་བྱས་ན་ད་ན་གཞོན་དེ་ཚོ་གོ་ད་ཅིག་ག་རེ་ག་རེ་ཟེར་དགོས་ན་ད་ཅིག་བསམ་བློ་གོ་ད་ཅིག་འདུ་ཤེས་འགྲོ་ད་ས་ཐོག་དཔེ་ཤུགས་ཆེན་པོ་དེ་བྱུང་ཡོད་པ་ལ་ད་རྒྱ་མིའི་དྲག་གནོན་དང་སྡུག་སྦྱོང་མནར་གཅོད་སེམས་ཀྱི་སྟེང་ལ་དེ་འདྲའི་དཀའ་ཁག་མང་པོ་ཞིག་ཡོང་དགོས་བྱས་ནས་ད་མི་ཚོགས་རྒྱུ་རྐྱེན་མང་པོ་ཞིག་ཚོགས་ཁྱེར་སོང་ནས་ད་ན་གཞོན་དེ་ཚོ་ད་ཅིག་བ་གི་སེམས་ཤུགས་འཕར་མ་ཟིག་སླེབས་ཏེ་ཅིག་འདུ་ཤེས་ཀྱི་ས་ཐོག་ཡོད་པའི་སྟེང་ལ་ཅིག་སེམས་ཤུགས་ཡང་འཕར་མ་ཟིག་སྐྱེས་ནས་ད་རྒྱ་མིའི་ད་མེ་མདའ་ཁ་ལ་རྒྱུག་ཡ་དེ་འདྲ་ཟིག་ཆགས་ཀྱི་འདུག་བསམ་བསམ་ཟིག་མཐོང་སོང་། ལོང་། ད་སྤྱི་ལོ་2008་ཀྱི་ལོ་ལ་ནི་ས་བྱི་ཞི་རྒོལ་ཆེན་མོའི་ད་གནས་ཚུལ་དེ་གས་ཐོན་པའི་རྗེས་ལ་ཡིན་པ་ཡིན་ན་བོད་ས་ཡོངས་ནང་ལོགས་ལ་རྒྱ་ནག་གཞུང་གི་དམག་མི་དང་དྲག་ཆས་ཉེན་རྟོག་དམག་མི་ནི་མངགས་གཏོང་བྱེད་ཡ་དེ་ད་ཕོན་ཆེན་པོ་ཞེ་པོ་ཅིག་གི་ཆགས་བསྡད་ཡོད་རེད། ད་ཡིན་ནའི་ཨ་ནི་2008་ནས་ད་ལྟ་བར་ལ་བོད་མི་སྒེར་སོ་སོ་སོའི་ལས་འགུལ་ཡང་གསར་པ་ཅིག་གི་ཐོན་ཡོད་རེད་ལ། ཁྲོམ་གཞུང་ཐོག་ལ་སྐད་འབོད་ཀྱི་ཨ་ནི་སྒེར་གྱི་ལས་འགུལ་སྤེལ་ཡ་དང་ཐ་ན་ཨ་ནི་རང་སྲེག་ངོ་རྒོལ་གྱི་ད་གནས་ཚུལ་དེ་འདྲས་ཅིག་གི་ཐོན་གྱི་ཡོད་རེད། བྱས་ཙང་འདིའི་བར་ལ་ད་ཕྱོགས་གཅིག་ནས་ཡིན་པ་ཡིན་ན་དམ་དྲག་ཤུགས་ཆེན་པོ་ཞེ་པོ་ཅིག་གི་དབང་གིས་ད་སྒེར་གྱི་ལས་འགུལ་འདི་ཡང་མུ་མཐུད་བྱས་གནས་བསྡད་པ་ཅིག་ད་ལྟ་ཡིན་ནའི་ལས་ད་ཡིད་སྐྱོ་བའི་གནས་ཚུལ་ད་རང་སྲེག་ངོ་རྒོལ་གྱི་གནས་ཚུལ་འདི་ད་དུང་མུ་མཐུད་བྱས་ཐོན་བཞིན་པ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཅིག་གི་ཐོག་ནས་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་རང་བཞིན་གྱི་ཤུགས་རྐྱེན་ཅིག་ཐེབས་ཀྱི་ཡོད་ལ། སྐུ་ཞབས་འཇིགས་མེད་ལགས་ཡིན་པ་ཡིན་ན་དཀའ་ངལ་མང་པོ་ཅིག་གི་འོག་ནས་ད་རང་དབང་གི་ལུང་པའི་ནང་ལོགས་ལ་ཕེབས་ཐུབ་པ་ཅིག་བྱུང་བ་རེད། བཙན་བྱོལ་སྤྱི་ཚོགས་ཀྱི་གནས་སྟངས་དང་བོད་མིའི་གནས་སྟངས་གཟིགས་ཡོད་རེད། བོད་ནང་ལོགས་གནས་ཚུལ་དེ་གས་གཟིགས་ཡོད་དུས་ད་ད་ལྟ་ཅིག་གི་ལོ་10་ཕྱིན་པའི་སྐབས་དེའི་གནས་ཚུལ་དེ་གས་ལ་ཕར་ཅིག་གི་ཕྱིར་དྲན་གནང་ཡ་དང་ད་མ་འོངས་པའི་གོམ་པ་སྤོ་ཕྱོགས་དེ་གས་ཀྱི་ཐོག་ལ་སྐུ་ཞབས་ཀྱིས་ཡང་ག་འདྲ་རེ་ཅིག་གཟིགས་ཀྱི་ཡོད་ན། ད་གཙོ་བོ་ང་ཚོ་བོད་ནང་ལ་ལྟ་ཡ་ཡིན་ན་ད་དངོས་གནས་ང་ཚོ་འཐབ་རྩོད་ཟེར་དགོས་ན་ཆོག་གི། རྩ་དོན་ཟེར་དགོས་ན་ཆོག་གི། ད་ཅིག་ད་གཞོན་སྐྱེས་དེ་ཚོ་ཡིན་ན་རེད། ད་ཕྱོགས་མང་པོ་ཞིག་ལ་བལྟས་འོང་ན་ཡིན་ན་ཅིག་དངོས་གནས་དྲང་གནས་སེམས་ཤུགས་ད་ཆག་མ་དགོས་ཡ་འགྲོ། ད་ཅིག་ང་ཚོ་ལ་རེ་བ་ཡོད་གི་བསམ་བསམ་གི་བསམ་བློ་དེ་འདྲ་ཞིག་འཁོར་གི་འདུག་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ད་ཅིག་བལྟས་ན་ད་ཅིག་འཁྲབ་སྟོན་པ་མང་པོ་ཆགས་འདུག་ད་མགོ་ནས་འཁྲབ་སྟོན་བྱེད་གི་བྱེད་གི་ད་མི་མང་བར་དུ་ཡ་ར་ཅིག་ང་ཚོ་རྩ་དོན་མ་སྲིད་པ་འཁྲབ་སྟོན་འགྲོ་འདི་འདྲ་ཞིག་བྱས་ནས་ཡོང་གི་ད་ཡིན་ན། ད་ང་ཚོའི་རེ་བ་དེ་ཉིན་མཚན་རེ་བ་ད་ཅིག་ད་སྐྱབས་མགོན་རིན་པོ་ཆེ་ཞལ་བཞུགས་པའི་གནས་སྐབས་ལ་ང་ཚོ་དེ་འཁྲབ་སྟོན་འགྲོ་ཅིག་བྱས་ནས་ཉི་མ་ནམ་ས་འགྲོ་ཐེ་ཚོམ་འགྲོ་གི་རེད། ཉི་མ་ཁ་ཤས་འགྲོ་གི་རེད། སྐྱབས་མགོན་རིན་པོ་ཆེ་ཞལ་བཞུགས་མ་བཞུགས་ཀྱི་གནས་སྐབས་ཟིག་ལ་ཐུག་དུས་ད་དངོས་གནས་དྲང་གནས་བཤད་ན་ང་ཚོ་འཐབ་རྩོད་ཀྱི་མ་རྩ་རྡིབ་ཀྱི་ཉེན་ཁ་འདུག་བསམ་བསམ་ཟིག་རེད། དངོས་གནས་དྲང་བཤད་ན་ད་དེ་བརྒྱུད་ལམ་འདི་བརྒྱུད་ནས་ཡིན་ན་ཅིག་ལས་ཀྱི་སྣེ་མོ་བ་ཡིན་ན་རེད། མི་མང་ཡིན་ན་རེད། དངོས་གནས་དྲང་གནས་ཅིག་ང་ཚོ་རྩོད་དགོས་ཡ་ཟིག་མ་རྩོད་ད་རྩོད་མི་དགོས་ཡ་ད་མ་རྩོད་རོགས་ཅིག་ད་ང་རང་གི་ངོས་ནས་ན་དེར་འབོད་སྐུལ་ཅིག་དང་སྦྲགས་ཏེ་ད་ཁྱེད་རང་གི་ཆ་ནས་ང་ཚོ་ཤུགས་རྒྱག་ཡ་ག་ནས་གོ་སྐབས་ཟིག་དང་གནས་སྐབས་ཟིག་འཕྲད་འདུག་གི། ད་བོད་མི་ས་ཡ་གཅིག་དང་འབུམ་གཉིས་གསུམ་ཟིག་གི་ད་ཚེ་སྲོག་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་བཏང་ནས་ད་ང་ཚོ་དེའི་ཚེ་སྲོག་གི་རྟགས་ཟེར་དགོས་ལ་ཆོག་གི། ཚེ་སྲོག་གི་སྐུལ་ལྕག་ཟིག་གི་སྟེང་ལ་བསྡད་ཡོད་རེད། དེ་ལ་རོ་ཟིག་ནས་ཅིག་མྱི་ཤི་ན་རོ་བདག་དང་གསོན་ན་མྱི་བདག་ཟེར་ཡ་ཟིག་ཡོད་རེད་བ། དེས་ན་ང་ཚོས་དངོས་གནས་དྲང་གནས་བྱས་ན་སྐྱབས་མགོན་རིན་པོ་ཆེ་ཞལ་བཞུགས་ཚེ་འདི་ལ་ང་ཚོས་འདི་འདྲའི་འཁྲབ་སྟོན་ཅིག་བྱས་འོང་ན་ད་ང་ཚོས་ས་བྱི་ཞི་རྒོལ་ཟེར་འདི་འདྲའི་གི་བ་གི་མ་འོངས་པ་ན་འོ་ཅིག་ཡོང་ཡ་ད་ཁག་པོ་ཡིན་གྱི་རེད་བསམ་གྱི་ཡོད། ད་ཆ་སྤྱི་ཚོགས་ནང་བལྟས་ན་དེ་ང་རང་ལ་ཅིག་དངོས་གནས་རེ་བ་འགྲོ་ཆེ་མི་ཡིན། འོ་ཡིན་ན་ར། ད་ཅིག་བོད་གཞིས་ལུས་རྒྱ་ཆེའི་མི་མང་གི་ད་བསམ་བློ་ད་ཅིག་ཕུགས་འདུན་དེ་ལ་བལྟས་ཡོང་ན་དངོས་གནས་དྲང་གནས་ད་རུང་ང་ཚོ་ལ་ཅིག་དངོས་གནས་རེ་བ་འདུག་བསམ་བློ་ད་ཅིག་མང་པོ་ཞིག་གི་སྟེང་ནས་ན་ཅིག་ང་ཚོ་ལ་མ་འོངས་པ་ཡིན་ན་ཅིག་ཏན་ཏན་ང་ཚོ་ཅིག་ད་ཅིག་ཕྱོགས་མང་པོ་ཞིག་ནས་ཅིག་རེ་བ་ཡོད་གི་བསམ་བསམ་ཟིག་འདུག་དེས་ན་ཅིག་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་སྟེང་ནས་ཡིན་ན་ཅིག་རང་དབང་ལུང་པ་ན་ཡོད་པའི་མི་ཏག་ཏག་ཡིན་པའི་ཆ་ནས་ད་ཅིག་ང་ཚོ་ཡིན་ན་ཅིག་འཁྲབ་སྟོན་གྱི་ངོ་བོ་དེ་ལ་མ་འགྱུར་བ་དེ་དཔེ་གལ་ཆེན་པོ་ཟིག་ང་རང་གིས་མཐོང་གི་ཡོད། ལོང་། ད་སྐུ་ཞབས་ཡིན་པས་ན་བོད་མདོ་སྨད་ད་བླ་བྲང་བཀྲ་ཤིས་འཁྱིལ་དགོན་པ་ནས་ཕྱག་གནང་གི་ཡོད་རེད་ལ། ནི་2008་ཀྱི་གསུམ་པའི་14འི་ཉིན་མོ་ནས་བྱས་ནི་བླ་བྲང་བཀྲ་ཤིས་འཁྱིལ་ཁུལ་ད་བསང་ཆུ་རྫོང་ནང་ལོགས་ལ་བོད་མིའི་ད་ངོ་རྒོལ་གྱི་ལས་འགུལ་གཞི་རྒྱ་ཆེན་པོ་ཅིག་ཐོན་པ་རེད། འདི་གས་ཀྱི་ཁྲོད་ནས་ཨ་ནི་བཙོན་འོག་ཏུ་ཚུད་པ་དང་དགོན་པ་ནས་ཕྱིར་འབུད་བྱུང་བ་ད་དཀའ་ངལ་འཕྲད་པ་འདི་གས་ཅིག་གི་སྡོམ་རྩིས་རེ་ཅིག་གནང་པ་ཡིན་ན། ག་འདྲ་རེ་ཅིག་ཆགས་ཀྱི་ཡོད་ན། ད་དུང་བླ་བྲང་བཀྲ་ཤིས་འཁྱིལ་དགོན་པའི་ནི་སྐུ་ཞབས་ཡང་འཇིགས་མེད་ལགས་ཡིན་ནའི་ད་ལྟ་ཡིན་ནའི་ལས་ད་བཙོན་ཁང་ནང་ལོགས་ལ་ཡོད་བཞིན་པ་ཅིག་རེད་ལ། འདི་དང་འདྲ་བའི་ད་ཅིག་གི་བཙོན་ཁང་ནང་ལ་ཡོད་པའི་མིའི་གྲངས་འབོར་ལ་རགས་རྩིས་གནང་ན་ག་ཚོད་ཙམ་ཅིག་ཡོད་ན། ད་བླ་བྲང་དགོན་པའི་ནང་ནས་འདྲ་བོ་འདྲ་ཟིག་མཚོན་ན་ད་དཔེ་འཛིན་ཡ་དེ་དཔེ་མི་མང་པོ་ཟིན་མ་རེད། དཔེར་ན་བཞི་བའི་ང་དེ་རིང་བསམ་ཚར་རེད། 2008་ཀྱི་ལོ་ཟླ་བ་བཞི་པའི་ཚེས་14ཉིན་ནས་བསམ་སོང་། 14འི་ཉི་མ་དེ་ལ་ད་དམག་ཁྲི་གཉིས་འདྲ་ཟིག་བླ་བྲང་དགོན་པ་བསྐོར་ནས། ད་དེ་གི་ཉི་མ་དེ་ད་ཅིག་ལས་ཀྱི་སྣེ་མོ་བ། གྲྭ་བ། དགེ་བཤེས། ད་ཅིག་བླ་མ་དབུ་མཛད། ད་ཅིག་གཞུང་ལས་པ། འོ་ད་དེ་འདྲའི་མང་པོ་དགེ་བསྐོས་གྲྭ་ཚང་རྒྱུད་སྟོད་པ་གི་དགེ་བསྐོས། ད་དེ་འདྲའི་མང་པོ་ཞིག་མི་100ལྷག་ཟིག་དེ་འདྲའི་བྱས་ནས་གྲྭ་བ་100ལྷག་ཟིག་ཞག་མ་གཅིག་ཟིན་རེད། ད་དེའི་ཟིན་ནི་ནང་གི་མི་ཁ་ཤས་ཁ་ཤས་ད་ཟིན་ཡོད་རེད། ཁ་ཤས་དེ་མང་ཆེ་བ་ཟིག་དེ་ནས་ཕྱིར་གློད་གྲོལ་བཏང་རེད། ད་དེ་མ་ཟིན་པའི་ད་ང་ཚོ་ཟིན་ཡག་ཨ་ཁུ་ངོ་མ་ཐེངས་དང་པོ་དེ་ཨ་ཁུ་འཇིགས་མེད་ཟིན་སོང་། ཨ་ཁུ་འཇིགས་མེད་མགོ་རིལ་ཟིན་མ་རེད། འོ་དེ་འདྲ་ཟིག་རེད། ད་དེའི་ནང་ནས་ད་ཁ་སང་དེ་རིང་ལ་ཅིག་ང་ཚོ་ད་ཅིག་བཙོན་ཁང་ནང་ལྷག་གི་འདུག་ཟིག་ ད་ཐབས་མཁས་དུས་འཁོར་གྲྭ་ཚང་གི་ཐབས་མཁས་ཟེར་བ་རེད། དེ་ལྷག་བསྡད་ཡོད་རེད། དེ་ནས་ང་ཚོ་ད་ཐོས་བསམ་གླིང་མཚན་ཉིད་གྲྭ་ཚང་གི་ཚུལ་ཁྲིམས་གོ་ཆ་ཟེར་བ་རེད། དེ་ལྷག་བསྡད། ད་དེ་འདྲ་ཟེར་ན་ཚེ་བཙོན་གྱི་བློ་ཐག་བཅད་བཞག་པ་རེད། དེ་ནས་ད་སྐལ་བཟང་རྒྱ་མཚོ་ཟེར་དེ་ད་ཁ་སང་ཁ་ཉིན་སར་གློད་གྲོལ་འདི་སྔོན་ན་ད་ལོ་མྱང་འདི་སྔོན་ན་གློད་གྲོལ་བཏང་སོང་། འོ་དེ་འདྲ་བྱས་ནས་ད་ཅིག་གྲྭ་བ་ཞེ་དྲག་གི་ཅིག་གྲངས་ཀ་གི་སྟེང་ནས་བཟུང་ན་ཅིག་མང་པོ་ཞིག་མི་འདུག་བཙོན་ཁང་ནང་ན་འདུག་བླ་བྲང་དགོན་པ་གི་ངོས་ཐད་ནས་བཟུང་ན། འོ་ད་དེ་གཉིས་ཀ་དཔེ་ད་ཅིག་བློ་ཐག་ལྗིད་མོ་བཅད་ཡོད་རེད། འོ་དེ་འདྲ་བྱས་ནས་ད་ཅིག་དེ་ནས་ཅིག་མི་ལྔ་དྲུག་ཟིག་རྒྱ་ར་མི་བདུན་ཟིག་བཙན་བྱོལ་སྤྱི་ཚོགས་ད་ཅིག་དེའི་སྐབས་ཀྱི་སྣེ་ཁྲིད་པ་གི་མི་བདུན་ཟིག་ཕྱི་ལོགས་ཐོན་ཡོད་རེད། དེའི་ནང་ད་ང་དེའི་རྗེས་དེ་ནས་ང་ཡོང་བ་རེད། ད་ང་ཚོ་མི་བརྒྱད་ཟིག་ར་ཟིག་ཕྱི་ལོགས་ཐོན་ཡོང་ནས་དེ་འདྲ་ཞིག་རེད། ལགས་སོ། ད་ད་ལྟ་ནི་ཡང་ང་ཚོའི་ནི་གཏམ་གླེང་ཞལ་པར་ལེ་ཚན་འདིའི་ནང་ལོགས་ལ་ཡང་སྐུ་ཞབས་མགོ་ལོག་འཇིགས་མེད་ལགས་ཀྱིས་ནི་སྤྱི་ལོ་2008ཀྱི་ད་ས་བྱི་ཞི་རྒོལ་ཆེན་མོ་འདིའི་ལས་འགུལ་དེ་ཕྱིར་དྲན་གནང་པ་དང་སྦྲགས་བྱས་སྐུ་ཞབས་ཀྱིས་ནི་སྐབས་དེ་དུས་ཀྱི་དངོས་སུ་གཟིགས་པའི་གནས་ཚུལ་དེ་གའི་ང་ཚོ་ངོ་སྤྲོད་གནང་པར་སྐུ་ཞབས་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། སྒྲོལ་དཀར་ལགས་ཐུགས་རྗེ་གནང་། ལགས། ད་ད་ལྟ་ནི་ང་ཚོའི་ལེ་ཚན་འདི་ད་ག་མཚམས་བཞག་གི་ཡིན། གསན་མཁན་རྣམ་པ་ཚོས་ད་རིང་གི་གཏམ་གླེང་ཞལ་པར་གྱི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ། གངས་ཆབ་སྔོན་མོ་བརྩེ་ཆེན་ས་ལ་བཀྲམ་པའི་ཉང་ཁུ། སུ་ཡི་སྨོན་འདུན་གང་ལ་ཁྱེར་སོང་། ག་རེ་ལུས་སོང་། སུ་ཡི་གཞི་རྩ་འཁྱག་པས་བསྡམས་སོང་། མགྲིན་པ་བརྣངས་སོང་།